བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ད་རིང་བོད་རྒྱལ་ལོ་2140བོད་ཟླ་12པའི་ཚེས་པ་29དང་། ཕྱི་ལོ་2014ལོའི་ཟླ་བ་2པའི་ཚེས་28གཟའ་པ་སངས་ཀྱི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོང་ཁྱེར་ལོས་ཨན་ཇེ་ལེས་ནང་གསར་ལས་ཁང་དང་གསར་འགོད་པ་གྲགས་ཅན་ཁག་ཅིག་གི་བཅར་འདྲི་དང་ལེན་དང་། ཁ་ལི་ཧྥོར་ནི་ཡ་ཚན་རིག་བསྟི་གནས་ཁང་དུ་གནད་ཡོད་མི་སྣ་རྣམས་ལ་དུས་རབས་21གི་འགོ་ཁྲིད་སྐོར་གྱི་བརྗོད་གཞི་ཐོག་བཀའ་སློབ་སྩལ་བའི་སྐོར་དང་། འདི་ག་གསར་ཁང་ནས་བོད་ཀྱི་ལོ་གསར་སྲུང་བརྩི་ཞུ་ཕྱོགས་སྐོར་གྱི་དམིགས་བསལ་གླེང་མོལ་ལེ་ཚན་བཅས་ད་རིང་གི་གསར་འགྱུར་རྒྱས་པ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རིང་མངའ་སྡེ་མི་ནི་སོ་ཊ་གྲོང་ཁྱེར་མི་ནི་པོ་ལིས་ནང་ཆིབས་བསྒྱུར་བསྐྱང་གི་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཕྱི་ཚེས་27ཉིན་གྲོང་ཁྱེར་ལོས་ཨན་ཇེ་ལེས་ནང་རྟེན་གཞི་བྱས་པའི་HuffPost Live་ཞེས་པའི་གསར་ལས་ཁང་གི་བཅར་འདྲི་ལས་རིམ་ནང་ཞུགས་ཏེ། གསར་འགོད་པའི་བཅར་འདྲིར་དང་ལེན་མཛད་འདུག་གསར་ལས་ཁང་དེའི་གསར་འགོད་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བདུན་ཕྲག་སྔོན་མའི་ནང་ཨ་རིའི་སྲིད་འཛིན་མཆོག་དང་ལྷན་མཇལ་འཕྲད་སྐོར་བཀའ་འདྲི་ཞུས་སྐབས། མགོན་པོ་མཆོག་གིས་ཨ་རིའི་སྲིད་འཛིན་ཨོ་བྷ་མ་མཆོག་གྲོས་ཚོགས་གོང་མའི་འཐུས་མི་ཡིན་པའི་སྐབས་སུ། གང་ཉིད་དང་འབྲེལ་བ་ཡག་པོ་ཡོད་པའི་གྲོགས་པོ་ཞིག་ཡིན་པ་དང་། ཁོང་སྲིད་འཛིན་ལ་འཁོད་རྗེས་གང་ཉིད་དང་ལྷན་མཇལ་འཕྲད་ཐེངས་གསུམ་པ་དེ་ཆགས་ཡོད་སྐོར་དང་། ད་རེས་ཀྱི་མཇལ་འཕྲད་སྐབས་མགོན་པོ་མཆོག་གིས་མཛད་ཁུར་གསུམ་པོ་དང་། དེ་བཞིན་གཙོ་ཆེ་ཤོས་མིའི་སྤྱི་ཚོགས་བདེ་དོན་སྐོར་ལ་བཀའ་མོལ་བྱུང་ཡོད་པ་ལན་འདེབས་མཛད་འདུག་དེ་མིན་འཛམ་གླིང་ནང་བདེ་སྐྱིད་གང་འདྲ་བྱས་ཏེ་བསྐྲུན་དགོས་པའི་བཀའ་འདྲིའི་ལན་དུ་མགོན་པོ་མཆོག་གིས། ང་ཚོ་ཚང་མས་རང་གི་རྒྱུད་ལ་ཡོད་པའི་ཤེས་རབ་དེ་བེད་སྤྱོད་བྱས་ནས་སེམས་བཟང་པོ་བྱེད་དགོས་སྐོར་ཕེབས་འདུག། I have two things. Two things. Good. Bonus. One, warm-heartedness. That brings inner strength, more self-confidence. That reduce fear. That reduce, say, suspicion, these things. So we need friendship. Friendship entirely based on trust. So that's one thing. Then, in order to pay more attention these things, you see, you must use our intelligence. So in order to know the reality, more holistic way, look. So combination, warm-heartedness here and sharp, sort of say, intelligence, research or analyze, combine these two things, then your life become more healthier, more wiser. གསར་ལས་ཁང་གི་བཅར་འདྲིའི་ལས་རིམ་དེ་ནི་དྲ་རྒྱའི་ཐོག་ནས་ཐད་ཀར་རྒྱང་སྲིང་བྱས་པའི་ལས་རིམ་ཞིག་ཡིན་འདུག་དེ་ག་ནང་བཞིན་ཁ་སང་གི་ཉིན་རྒྱབ་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་ལི་ཧྥོར་ནི་ཡའི་ཚན་རིག་བསྟི་གནས་ཁང་དུ་ཆིབས་བསྒྱུར་གྱིས་ཞབས་སོར་འཁོད་སྐབས་བསྟི་གནས་ཁང་གི་ངེས་སྟོན་པས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད་འདུག་ཁུལ་དེའི་མཛད་འཕྲིན་གྱི་ཐོག་མར་རླུང་འཕྲིན་དང་བརྙན་འཕྲིན་གྱི་ལེ་ཚན་གཙོ་སྐྱོང་བ་གྲགས་ཅན་སྐུ་ཞབས་ལེ་རི་ཁིང་གི་བཅར་འདྲིའི་ལེ་ཚན་ནང་ཞུགས་ཡོད་པ་རེད། སྐབས་དེར་༸གོང་ས་མཆོག་གིས་ཉེ་ཆར་སྲིད་འཛིན་ཨོ་བྷ་མ་དང་ལྷན་མཇལ་འཕྲད་སྐབས་གང་ཉིད་མཆོག་གིས་མཛད་ཁུར་གསུམ་པོའི་སྐོར་ངོ་སྤྲོད་དང་། བོད་ནང་གི་གནས་སྟངས་སྐོར་དབུ་ཁྲིད་རྣམ་གཉིས་བར་བཀའ་མོལ་བྱུང་ཡོད་སྐོར་སོགས་གསུངས་གནང་འདུག་དེ་བཞིན་སྐུ་ཞབས་ལེ་རི་ཁིང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་ལ། འཛམ་གླིང་ནང་གི་རྒྱལ་ཁབ་སྟོབས་ཆེ་ཤོས་ཤིག་ཡིན་པའི་ཨ་མི་རི་ཀས་རྒྱ་ནག་ལ་གནོན་ཤུགས་འདང་ངེས་ཤིག་སྤྲད་ཀྱི་ཡོད་མེད་བཀའ་འདྲི་ཞུས་པར། ༸གོང་ས་མཆོག་གིས་ད་ལྟ་འཛམ་གླིང་ཡོངས་མང་གཙོ་དང་ཕྱི་གསལ་ནང་གསལ་རང་དབང་བཅས་ལ་ཁ་ཕྱོགས་ཏེ་སྐྱོད་བཞིན་ཡོད་པའི་འཛམ་གླིང་ནང་གི་མི་འབོར་ཆེ་ཤོས་རྒྱ་ནག་དེ་ཡང་ཁེར་རྐྱང་གནས་ཐུབ་ཐབས་མེད་པར་ནམ་ཞིག་འཛམ་གླིང་ཡོངས་ཀྱི་འགྲོ་ལུགས་ལྟར་སྐྱོད་དགོས་ཀྱི་ཡོད་སྐོར་སོགས་ཕེབས་འདུག་པ་མ་ཟད། ད་ལྟ་རྒྱ་ནག་ཡང་འགོ་ཁྲིད་རིམ་པའི་བརྒྱུད་ནས་འགྱུར་བ་འགྲོ་བཞིན་ཡོད་སྐོར་དང་། གང་ཉིད་མཆོག་བོད་ནང་ཕྱིར་ཞབས་སོར་འཁོད་ཐུབ་རྒྱུའི་ཐུགས་རེ་བཅངས་བཞིན་ཡོད་ཅེས་ལན་འདེབས་མཛད་འདུག། Basically, I always see telling, according my sort of belief, the world trend, democracy, openness, freedom. That's world trend. So People's Republic of China, most populated nation, but still part of the world. China's future depend on rest of the world. So therefore, you see, whether they, some of the hardliner leaders, whether they like it or not, they have to go along the world trend. So here, America, the leading nation of free world, so have moral sort of responsibility, moral obligation. And Chinese people, they also want more change. Just economic, I mean, change in economic field is not sufficient. Many Chinese, many intellectuals, even retired officials, you see, they have the view. Now time come, more political change is necessary. for their own future, for their own well-being. བཅར་འདྲི་ལེ་ཚན་དེ་གྲུབ་པའི་རྗེས་སུ་སྐུ་ཞབས་ལེ་རི་ཁིང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཁའ་དབྱིངས་འཕུར་མདེལ་དང་འབྲེལ་བའི་ཚན་རིག་བསྟི་གནས་ཁང་དུ་གདན་འདྲེན་ཞུས་པ་དང་། ཚོགས་ཁང་ནང་གྲོང་ཁྱེར་ལོས་ཨན་ཇེ་ལེས་ནང་གི་འགོ་ཁྲིད་གྲགས་ཅན་བརྒྱ་ཕྲག་ཁ་ཤས་ངང་སྒུག་ཞུས་པ་རྣམས་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21གི་འགོ་ཁྲིད་གང་འདྲ་ཞིག་དགོས་མིན་སྐོར་ལ་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། བཀའ་སློབ་ལས་རིམ་དེའི་སྐབས་ལ་གཞས་པ་སྐུ་ཞབས་ཨེ་རིག་བེ་ནེޓ་ཟེར་བས་ད་ལྟ་འཛམ་གླིང་ཡོངས་ལ་དགོས་རྒྱུ་དེ་བྱམས་བརྩེ་ཡིན་ཞེས་པའི་གཞས་ཚིག་ཐོག་གི་གླུ་གཞས་ཤིག་སྤྱན་འབུལ་ཞུས་གནང་འདུག། གསར་འགོད་པ་ལྕམ་ཨན་ཁ་རི་ལགས་ཀྱིས་གོང་ས་མཆོག་གི་བཀའ་སློབ་ལས་རིམ་དེ་གཙོ་སྐྱོང་གནང་ཡོད་པ་རེད། ཁ་ལི་ཧྥོར་ནི་ཡའི་སྲིད་སྐྱོང་ཟུར་པ་སྐུ་ཞབས་གྷི་རེ་ཌེ་ཝིས་ལགས་ཀྱིས་གོང་ས་མཆོག་བསྟི་གནས་ཁང་དེར་ཆིབས་བསྒྱུར་མཛད་པར་ཐུགས་རྗེ་ཆེ་ཞུས་གནང་བ་དང་། བཀའ་སློབ་ལས་རིམ་དེ་མཐུན་འགྱུར་གནང་མཁན་འབྲེལ་ཡོད་ཚང་མར་ཐུགས་རྗེ་ཆེ་ཞུས་གནང་བ་མ་ཟད། ཚན་རིག་བསྟི་གནས་ཁང་ཐོག་མར་གསར་འཛུགས་གནང་མཁན་སྐུ་ཞབས་སེ་མུ་ཨེལ་ཨོ་སི་ཊིན་ལགས་ཀྱི་སྐུ་ཟླ་ནས་ཚན་རིག་བསྟི་གནས་ཁང་དེའི་ངོས་ནས་གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་རྗེ་ཆེ་ཞུའི་ཕྱག་འཁྱེར་ཞིག་འབུལ་ལམ་ཞུས་འདུག། མཛད་རིམ་ལྟར་བྱས་ན་སང་ཉིན་གོང་ས་༸སྐྱབས་མགོན་ཆེན་པོ་མཆོག་གྲོང་ཁྱེར་མི་ནི་ཨ་པོ་ལིས་སྤྱི་བདེ་ཚོམས་ཆེན་དུ་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་གླེང་སྟེགས་དང་ཨོག་སི་བུརག་མཐོ་སློབ་གཉིས་ཀྱིས་གསོལ་འདེབས་གོ་སྒྲིག་ཞུས་པ་ལྟར། ཐེངས་26པའི་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་ལོ་འཁོར་ལྷན་ཚོགས་སུ་བཀའ་སློབ་སྩལ་རྒྱུའི་མཛད་འཆར་འདུག། དེ་ནས་ཕྱི་ཚེས་2སྟེ་བོད་ཀྱི་ལོ་གསར་ཚེས་པ་1གི་ཉིན་མོར་གོང་ས་༸སྐྱབས་མགོན་ཆེན་པོ་མཆོག་མི་ནི་སོ་ཊའི་ཨ་རི་བོད་མིའི་ཐེབས་རྩ་ཚོགས་པས་གསོལ་འདེབས་ཞུས་དོན་ལྟར། མི་ནི་སོ་ཊའི་ཨོག་སི་བུརག་མཐོ་སློབ་ཏུ་བོད་ཀྱི་ལོ་གསར་དགའ་སྟོན་གྱི་མཛད་སྒོར་ཆིབས་བསྒྱུར་བསྐྱང་རྒྱུ་དང་། ཉིན་དེའི་ཕྱེད་ཡོལ་དུ་གྲོང་ཁྱེར་སེན་པོལ་དུ་རྟེན་གཞི་བྱས་པའི་མ་ཁ་ལེ་སི་ཊར་མཐོ་སློབ་ཏུ། བདེ་སྐྱིད་དང་ཆོག་ཤེས་བདག་ཉིད་ཀྱི་ངོ་བོ་ཞེས་པའི་བརྗོད་གཞི་ཐོག་ལ་ལམ་སྟོན་བཀའ་སློབ་སྩལ་རྒྱུ་ཡིན་འདུག། ཕྱི་ཚེས་3ཉིན་ནིའུ་ཡོག་ནང་གི་གྲོང་ཁྱེར་རོ་ཆེ་སི་ཊར་ལ་སེམས་དང་སྲོག་གི་ཚོགས་འདུར་ལྷན་ཞུགས་མཛད་རྒྱུ་དང་། དེ་ནས་ཕྱི་ཚེས་4ཉིན་མགོན་པོ་མཆོག་རྒྱལ་ས་ཝ་ཤིང་ཊོན་དུ་ཆིབས་བསྒྱུར་བསྐྱངས་ཏེ་གནད་ཡོད་མི་སྣ་ཁག་ཅིག་དང་ལྷན་མཇལ་འཕྲད་མཛད་རྒྱུ་བཅས་ཀྱི་མཛད་འཆར་འདུག། དེ་ནས་གཤམ་ལ་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་དང་འབྲེལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་གནང་ཡོད་པའི་བཀའ་ཤག་གི་འཚམས་འདྲི་དེ་དང་། འདི་ག་གསར་ལས་ཁང་ནས་བོད་ཀྱི་ལོ་གསར་སྲུང་བརྩི་ཞུ་སྟངས་དང་འབྲེལ་དགུ་གཏོར་དང་ཚེས་གཏོར་སྲུང་བརྩི། དེ་བཞིན་བོད་ས་མ་ཤོར་སྔོན་གྱི་གཞུང་འབྲེལ་ལོ་གསར་སྲུང་བརྩི་ཞུ་སྟངས་དང་། ཡང་དམངས་ཁྲོད་དུ་ལོ་གསར་སྲུང་བརྩི་ཞུ་སྟངས་བཅས་ཀྱི་སྐོར། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཡིག་གྲོས་སྟོན་པ་ཚེ་རིང་དབང་ཕྱུག་ལགས་དང་མཉམ་དུ་གླེང་མོལ་བྱས་པའི་ལས་རིམ་ཞིག་གཟིགས་འབུལ་ཞུ་གི་ཡིན། ཚང་མས་དགྱེས་གཟིགས་ཡོང་བ་ཞུ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་བཀའ་ཤག་གི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་རེས་ཚང་མས་སྲོལ་རྒྱུན་ལྟར་ལོ་གསར་སྲུང་བརྩི་ཞུ་གི་ཡོད་རེད། དེ་འདྲ་སོང་ཙང་ཚང་མས་ལོ་གསར་སྐབས་རང་ལུགས་ན་བཟའ་མཆོད་ཡ་དང་སྲོལ་རྒྱུན་དང་ཆོས་ཕྱོགས་བྱེད་སྒོ་ཁག་སྲུང་བརྩི་ཞུ་དགོས་རེད། དེ་བཞིན་མི་རབས་གཞོན་པ་ཚོར་ལོ་གསར་སྐོར་ངོ་སྤྲོད་གནང་ཡ་དེ་གལ་ཆེན་པོ་ཞེ་དྲག་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཀྱང་ལོ་གསར་ཚེས་1གི་མཛད་སྒོར་ཨ་རིའི་གྲོང་ཁྱེར་མི་ནི་སོ་ཊར་བོད་རིགས་སྤྱི་མཐུན་ཚོགས་པའི་མཛད་སྒོར་ཆིབས་བསྒྱུར་གནང་གི་ཡོད་རེད། དེ་ག་ནང་བཞིན་ལོ་གསར་སྐབས་ཕ་མ་སྤུན་ཉེ་ཚང་མ་འཛོམས་པའི་སྐབས་སུ་ཁྱིམ་ཚང་མི་རེ་ངོ་རེ་གིས་ཕ་ཡུལ་དང་ཁ་བྲལ་ནས་བཙན་བྱོལ་དུ་ཡོང་དགོས་དོན་མི་ཐོག་རྒན་པ་ཚོ་ཡིས་ལོ་རྒྱུས་གསུང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་འདུག། མི་རབས་གཞོན་པ་ཚོ་ཡིན་ན་ཡང་སོ་སོ་གི་ཕ་མའི་ལོ་རྒྱུས་དང་ཨ་ནི་ཕ་ཡུལ་སྐོར་ནས་མཁྱེན་དགོས་ཡ་གལ་ཆེན་པོ་ཞེ་དྲག་རེད། སྤྱི་ཡོངས་ཀྱི་བོད་ཀྱི་རྒྱལ་རབས་འདི་གས་ད་དེབ་ནང་ལ་འཁོད་ཡོད་རེད་དེ། ཡིན་པ་ཡིན་ན་ཡང་ཁྱིམ་ཚང་སོ་སོ་གི་ལོ་རྒྱུས་དང་ལུང་པའི་གནས་སྟངས་གང་ཡོད་པ་དེ་ཚོ་མ་བརྗེད་པ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། གལ་སྲིད་བོད་ཕྱི་ནང་གཉིས་ཀ་ལ་ཡོད་པའི་མི་ཐོག་གཞོན་པ་ཚོས་སོ་སོའི་ནང་མི་དང་མི་རིགས་ཀྱི་འབྱུང་ཁུངས་ལོ་རྒྱུས་དེ་ཚོ་བརྗེད་པ་ཡིན་ན། མི་རིགས་ཀྱི་ངོ་བོ་དང་ལ་རྒྱ་ཡང་རིམ་བཞིན་ཉམས་ཆག་འགྲོ་རྒྱུ་ཉེན་ཁ་ཡོད། དེ་ནང་བཞིན་ལོ་གསར་སྐབས་ལ་དགའ་དགའ་སྤྲོ་སྤྲོ་གནང་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་ཨ་ནི་ས་གནས་ཀྱི་ཁྲིམས་དང་ད་ག་ནང་བཞིན་ཕྱི་ནས་བོད་མི་ཚོ་ལ་ཅིག་བརྩི་དགོས་ཡ་དེ་ ཡ་རབས་བཟང་སྤྱོད་ཀྱི་ཁྱད་ཆོས་འདི་ལ་ཡིན་པ་ཡིན་དུས་ག་ལ་འདི་གའི་ཐུགས་ལ་ཉར་གལ་ཆེན་པོ་ཞེ་དྲག་རེད་ཅེས་ཞུ་ཡ་ཡིན། ད་ལྟའི་ཆར་གཞིས་བཞུགས་བོད་རིགས་སྤུན་ཟླ་རྣམས་དཀའ་སྡུག་ཚད་མེད་མྱོང་བ་དེ་ང་ཚོས་ནམ་ཡང་མ་བརྗེད་པའི་ཐོག་ནས་དུས་རྟག་ཏུ་ཐུགས་སྨོན་གནང་དགོས་ཀྱི་ཡོད་རེད། འདས་པའི་ལོ་2་ལྷག་རིང་ངའི་ངོས་ནས་བཙན་བྱོལ་བོད་མིའི་གཞིས་ཆགས་90%་ལྷག་ནང་སྐོར་སྐྱོད་བྱས་ཚར་བ་ཡིན། དེ་ག་ནང་བཞིན་ཕྱི་རྒྱལ་ཁག་ཏུ་ཡོད་པའི་བོད་རིགས་ས་ཁུལ་མང་ཆེ་བར་དངོས་སུ་འགྲོ་ཐུབ་པ་བྱུང་། གཞི་རྩའི་ཆ་ནས་ཚང་མ་ལྷིང་འཇགས་པོ་ཞེ་དྲག་རེད་ཤག །གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐུ་དབང་རྩིས་སྤྲོད་གནང་ནས་ལོ་2་ལྷག་འགྲོ་གི་ཡོད་རེད། ད་བར་གཞི་རྩའི་བོད་མི་ཡོངས་ཀྱིས་བཀའ་ཤག་ལ་ཕྱར་གྲུ་མཉམ་འདེགས་ཀྱིས་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མཐའ་དོན། ཕྱི་ལོ་2014་ནང་གོང་ས་སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་མཛད་འཕྲིན་སྔར་ལྷག་རྒྱས་པ་དང་། ཐུགས་ཀྱི་བཞེད་དགོངས་ལྷུན་གྱིས་འགྲུབ་པའི་སྨོན་འདུན་ཤུགས་དྲག་ཞུ་ཡ་དང་། བཀའ་ཤག་སྐབས་14་པའི་ངོས་ནས་དེ་ཚོའི་ཐོག་ལ་མུ་མཐུད་འབད་བརྩོན་ལྷོད་པ་མེད་པ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། སྐུ་ངོ་ཚེ་རིང་དབང་ཕྱུག་ལགས། ད་ང་ཚོ་བོད་ཀྱི་ལོ་གསར་ལ་ད་དགུ་གཏོར་དང་ཚེས་གཏོར་ལབ་ཡ་གི་སྲུང་བརྩི་ཞུ་སྟངས་ཅིག་ཡོད་རེད་བ། འདི་ངོ་སྤྲོད་ཅིག་གནང་རོགས་གནང་ཞུ་ཡི་དང་པོ་དེ་ལ། སྤྱིར་བཏང་བྱས་ན་ང་ཚོའི་ད་ལྟ་བོད་ཀྱི་ད་ཆ་ཆེན་ལོ་གསར་བཏང་གི་ཡོད། ལོ་གསར་པ་དེ་སླེབས་ནི་ལོ་གསར་པ་དེའི་ནང་ལ་ཡ་ནི་ཅིག་ནད་མུ་གེ་མ་ཡོང་ཆེད་དུ་ཨ་ནི་དགུ་གཏོར་ཞེས་གཏོར་ཆག་ཞིག་རྒྱག་གི་ཡོད་རེད། ད་དེའི་ནང་ལོགས་ལ་ཡ་ད་དེ་གཙོ་བོ་དེ་འདི་རེད། ཟླ་བ་བོད་ཟླ་9་པའི་ཚེས་པ་29་འི་ཉིན་མོ་འདི་ལ་ཡ་ཡིན་གཅིག་མིན་གཅིག་དགུ་གཏོར་ཞིག་བྱས། ཨ་ནི་དེའི་ནང་ལ་ཡ་ཨ་ནི་འདི་བྱེད་ཡོད་རེད། ག་སུ་རེད། ད་དགུ་གཏོར་ཟེར་གཏོར་རྒྱག་ཡ་དམིགས་ཡུལ་དེ་ག་རེད་ཟེར་ན། ལོ་འདིའི་ལོ་གསར་པ་འདིའི་ནང་ལོགས་ལ་ཡ་ཨ་ནི་རྦད་དེ་ནད་མུ་གེ་དང་རྐྱེན་ངན་བར་ཆད་འདི་འདྲས་མ་ཡོང་བའི་ཆེད་དུ་ཨ་ནི་གཏོར་རྒྱག་རྒྱག་ཅིག་བྱས། ཨ་ནི་དེའི་མཉམ་དུ་མི་ཚང་མ་ལོ་ནམ་རྒྱུན་གཤིས་ཀ་འཇམ་པོ་དང་ཨ་ནི་ཅིག་གི་ག་སོ་རེད། ངང་རྒྱུད་རིང་པོ་སེམས་བཟང་པོ་བྱེད་པ་འདི་འདྲས་ཀྱི་ད་མཚོན་དོན་འདི་འདྲས་ཅིག་རེད། ད་དེ་ནས་འདི་དུས་དགུ་གཏོར་འདི་ལ་ཡ་དེ་དུས་ཟླ་བ་9་པའི་ཚེས་པ་29་འི་ཉིན་མོ་འདི་ལ་ཡ་གཞུང་འབྲེལ་དང་ཡང་དམངས་ཁྲོད་བྱས་མི་མང་ནང་ལོགས་ལ་ཡ་ཅིག་སྤྱི་བཏང་ཅིག་ཁག་གཉིས་ཡོད་རེད། ད་གཞུང་འབྲེལ་གྱི་འདི་ག་རེ་ཟེར་ན། ད་འདུག་སེ་སྤྱི་བཏང་ཡིག་ཆ་དང་སྔས་མ་ད་ང་ད་དེ་དུས་ལོ་9་ཙམ་རེད། ད་དེ་དུས་ཡིན་ནའི་ད་མི་རྒན་པ་ཚོས་བཤད་ཡ་ད་བྱེད་སྟངས་བལྟས་པ་ཡིན་ན། 29འི་ཉིན་མོ་དེ་རྩེ་དགུ་གཏོར་ལ་ཡ་རྩེ་ཕོ་བྲང་ཡོད་སའི་ཡི་གེ་རྩེ་དགུ་གཏོར་ཆེན་མོ་བྱས་ནས་དགུ་གཏོར་གཏོར་རྒྱག་ཞིག་བྱེད་ཀྱི་ཡོད་རེད། དེའི་ཉིན་མོ་དེ་བཀའ་ཤག་ལྷན་རྒྱས་བྱས་ནས་ཛ་སག་གཏེར་ཆེན་སོགས་འདི་གས་ཀྱི་ཨ་ནི་སྤྱིར་བཏང་གོང་ས་མཆོག་བྱས་འདི་གས་མཉམ་དུ་ཡི་གེ་གཟིམ་ཆུང་ནང་བཞུགས། དེ་ནས་དེའི་ཉིན་མོ་དེར་བཀའ་ཤག་ལྷན་རྒྱས་བྱས་ཨ་ནི་འདི་གས་གཞུང་ཚང་མ་ལ་སྐུ་མདུན་མཇལ་ཁ་ཞུས་ཚར་བའི་རྗེས་དེ་ལ་ཡ་གསོལ་ཚིགས་ཤིག་གནང་གི་ཡོད་ས་རེད། གསོལ་ཚིགས་དེ་གྲུབ་པའི་རྗེས་ལ་ཡ་ཕོགས་དཔོན་དང་མདའ་དཔོན་ཟེར་ད་སྔས་མའི་ད་ལྟ་གོ་གནས་རེད་བ། དེ་ཚོའི་གྲས་མཁན་ཨ་ནི་སྐུ་མདུན་ལ་ཡ་མཇལ་ཁ་ཞུས་མཇལ་དར་ཞིག་ཕུལ། འདི་ནས་རྩེ་རབ་གསལ་ནང་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་འདིའི་སྐུ་རྒྱབ་ཏུ་བཀའ་ཤག་ལྷན་རྒྱས་དང་ད་ལྟའི་ཨ་ནི་དེ་ཅི་ད་ཛ་སག་ཟེར་ཡ་ད་དེ་གས་བྱས། འདི་ནས་རྩེ་རྣམ་རྒྱལ་གྲྭ་ཚང་གི་ཨ་ནི་དབུ་གུར་བདེ་ཡངས་ཤང་ནང་ལོགས་ལ་ཡ་ཨ་ནི་དེ་གས་ད་ལྟ་དྲུང་འཁོར་དང་བཀའ་ཤག་དེ་གས་ཞུ་བའི་རྗེས་ལ་ཡ་ཨ་ནི་རྣམ་རྒྱལ་གྲྭ་ཚང་གི་ད་འདི་དུས་གཏོར་རྒྱག་ད་འདི་དུས་མཉམ་དེ་འདི་གནང་གི་ཡོད་རེད། དགུ་གཏོར་གྱི་གཏོར་རྒྱག་ཡ་འཆམ་རྒྱག་དང་ཨ་ནི་ལིང་ག་བསྲེགས་པ་ཟེར་དུས་སྤྱིར་བཏང་ང་ཚོ་མིའི་སོབ་རེ་བཟོས་འདི་སྔགས་རྒྱབ་ཅིག་བྱེད་ཀྱི་འདུག་བ། འོ་ད་འདི་ལབ་ཀྱི་ཡོད་རེད། འདི་ནས་ཞོལ་རྡོ་རིང་ཕྱི་མའི་ནང་ལོགས་ལ་ཡ་ཡ་ལྕགས་མཁར་ཟོར་འཕེན་ཟེར་ཅིག་ཡང་ཅིག་གཏོར་རྒྱག་རྒྱག་བྱེད་ཀྱི་འདུག་བ། འོ་དེ་འདྲས་བྱས། ད་འདི་གས་ཆ་ཚང་གྲུབ་དུས་ཙམ་ནས་ད་གཞུང་འབྲེལ་མཛད་སྒོ་དེ་གྲུབ་པ་རེད། ད་དགུ་གཏོར་བྱས། དེ་དང་ཆབས་ཅིག་ད་ལྟ་རྨེ་རུ་དགོན་པ་ཟེར་བྱས་ལྷ་སའི་ནང་ལོགས་ལ་རྨེ་རུ་དགོན་པ་ཟེར་གྱི་ཡོད་རེད། དེའི་ནང་ལོགས་ལ་ཡང་གཏོར་རྒྱག་ཅིག་རྒྱག་གི་ཡོད་རེད། ད་འདིའི་གཏོར་རྒྱག་དེ་བརྒྱབ་པ་དེ་དུས་ལ་ཡང་ལྷ་སའི་མི་མང་གིས་མཇལ་ཐུབ་ཡོད་རེད། ད་འདི་ངས་ད་ལྟ་གཤམ་ལ་ཡང་ད་ང་རང་ཚོ་དམངས་ཁྲོད་ཀྱི་ད་དགུ་གཏོར་བཏང་ཡ་ཡོད་རེད་བ། དེའི་ནང་ལ་ད་བཤད་པ་ཡིན་ན། ད་སྤྱིར་བཏང་དམངས་ཁྲོད་ཀྱི་དགུ་གཏོར་དེ་ག་རེ་ཟེར་དུས་ཙམ་ནས་ད་29་དེའི་དགོང་དག་དེ་ལ་ཡ་ད་དགུ་གཏོར་བསྐུལ་ཡག་གི་ད་ཐབས་ཤེས་རེ་བྱས་བྱས་ཚང་མ་ལོག་ད་མི་ཚང་མ་ལོག་དེའི་ཉིན་མོ་དེ་གཙང་མ་བཟོ་ཡ་གད་རྒྱག་ཡ་དུག་སྦྱིན་རྒྱག་ཡ་ཨ་ནི་དེ་གས་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་དེ་གས་བྱས་བྱས་ཨ་ནི་དེའི་ནང་གཙོ་བོ་ད་ལྟ་དགུ་གཏོར་བསྐུལ་ཡ་དེ་རེད། ཨ་ནི་དེའི་ནང་ལོགས་ནས་དེའི་དགུ་གཏོར་དེ་ལ་ཡ་ནམ་རྒྱུན་དང་མ་འདྲ་དམིགས་བསལ་ག་རེ་ཡོད་རེད་ལབ་ཡིན་ན། དགུ་གཏོར་དེ་ལ་སྣ་ཁ་དགུ་འཛོམས་དགོས་ཀྱི་ཡོད་རེད་ད། སྤྱིར་བཏང་ཨ་ནི་གྲོ་ཞིབ་ལ་ཕུག་ཨ་ནི་དེ་ནས་ཚྭ་རེད་བ། ཨ་ནི་ཤ་ཕྱུར་ར་ཨ་ནི་སི་པན་དེའི་སྒང་ལ་ད་དུང་སྣོན་པ་ག་རེ་བརྒྱབ་ཙམ་ནས་ཨ་ནི་གཅིག་གི་མི་སོ་སོ་ལོ་གསར་པ་དེ་ནང་ལ་ཡ་ཨ་ནི་གཅིག་གི་ག་རེ་ཡོང་གི་འདུག་ཅིག་མཚོན་དོན་དང་ཡ་ཆེད་དུ་ལ་ཁ་ཤས་ཡ་ ཨ་ནི་བ་ཐུར་ནང་ལོགས་ལ་ཡ་རིམ་པ་ས་མ་རང་མགོ་ལ་སོགས་པ། ཨ་ནི་བལ་ལ་སོགས་པ། སོག་ལོ་ལ་སོགས་པ། ཚྭ་ལ་སོགས་པ་འདི་འདྲས་འདི་བསྒྲིལ་བྱས་བླུགས་ཡོད་རེད། འདི་འདྲའི་བླུགས་བྱས་ཨ་ནི་འདི་བྱས་ཨ་འདི་བཟོས་ཚར་སོང་ན་དགུ་མི་ཚང་མ་སྒུར་སྒུར་བྱས་ཁུ་ཐུག་བསྐོལ་ཚར་བའི་སྐབས་ལ་ཡ་ཨ་ནི་གོར་མ་ཡིན་ན་ད་ལྟ་སྔས་མ་བོད་ལ་59འི་གོང་དུ་བ་ད་མང་ཆེ་རྫ་ཁོག་གོར་མ་རྒྱག་མཁན་རེད་བ། འདི་ནས་ཧ་ཡང་ཡོད་མཁན་ཡོད་དེ་ཡོད་རེད། འདི་ནས་ཁྲོ་དང་ཅི་དང་ཡོད་དུས་ཙམ་ནས་འདི་དཀྱིལ་དེ་སྤུངས། འདི་ཐུག་པ་འདི་བཏུང་། དགུ་ཐུག་འཐུང་། འདིའི་ནང་ལོགས་ལ་ཡ་ཨ་ནི་ཟུར་དེ་ལ་ཡ་ག་རེ། རྫ་མགོ་ཆང་སྐྱོགས་ཅིག་རྫ་མགོ་ཆང་སྐྱོགས་ཅིག་ཁྱེར་ཡོང་། འདིའི་ནང་ལོགས་ལ་ཡ་ཨ་ནི་བྱ་རོག་འདྲ་བྱས། ཨ་ནི་ལྷག་མ་འདྲ་བྱས་འདི་འདྲའི་ཅིག་བྱས། འདི་མི་ཚང་མ་ཚུར་འཛོམས་ཚར་ད་ཨ་ནི་འོ་དགུ་ཐུག་འཐུང་། ཨ་ནི་དགུ་ཐུག་འཐུང་བྱས། དགུ་ཐུག་འཐུང་མི་ཚང་མ་མི་རྒན་ཤོས་བྱས་ཏེ་ཕ་མ་གཉིས་དང་གཅིག་ནང་མི་སོ་སོ་ཡིན་ན་ཨ་ནི་ནང་མི་སྤུ་གུ་མནའ་མ་དང་དེ་གའི་གང་བླུགས་ཚར་བའི་རྗེས་ལ་ཡ་དགུ་ཐུག་འཐུང་། འདིའི་ནང་ལ་ཡ་བ་ཐུར་ནམ་རྒྱུན་དང་མ་འདྲ་ད། དགུ་ཐུག་འདིའི་ནང་ལ་ཡ་བ་ཚྭའི་ནང་ལོགས་ལ་ཡ་ཨ་ནི་ག་རེ་ཡོད་མེད་བལྟ་ཡ་བྱེད་རེད་བ། ཨ་ནི་ཁ་ཤས་ཀྱིས་འདིའི་ནང་ལ་སེ་བན་འདི་འཁྱེར་འདུག་ན་རེད་བ། ཨ་ནི་མི་ཁོ་ཁ་ཚ་པོ་ཞེ་པོ་རེད་ལབ་ཡ་དང་། ཡང་འདིའི་ནང་ལ་ཡ་ཁ་ཤས་སོག་ལོ་འདི་འཁྱེར་འདུག་ན་ཁོ་མི་སེམས་པ་ནག་པོ་ཞེ་པོ་རེད་ལབ་ཡ་དང་། འདིའི་ནང་ལ་ཚྭ་འདི་འཁྱེར་འདུག་ན་རེད་བ། མི་ཁོ་རྐུབ་ལྗིད་པོ་སྒྱིད་ལ་ངན་པ་ཞེ་པོ་ཅིག་རེད་ལབ་ཡ་དང་། ཡང་འདིའི་ནང་ནས་བལ་འདི་འཁྱེར་ཡོད་ན་ཨ་ནི་འོ་མི་ཁོ་གཤིས་ཀ་འཇམ་པོ་བཟང་པོ་རེད་ཟེར་ཡ་དེ་འདྲས་ཅིག་མཚོན་དོན་ཙམ་ཅིག་རེད། ད་ཡིན་ན་དགུ་ཐུག་འདི་བཏུང་བ་ནི་དགུ་ཐུག་འདི་བླུགས་ཚར་ད་ག་ཡ་སྤྱིར་བཏང་གི་ག་སོ་རེད། དེ་གོར་མ་འདི་ནང་མི་གང་ག་བཏུང་བཏུང་ནས་གང་ག་མ་གཏོགས་དེ་ལྷག་མ་འཁྱེར་ཡོང་བྱས་ལྷག་མ་དེ་འཁྱེར་ཨ་ནི་དེ་དགུ་ཐུག་གི་དེ་ད་དུང་སྣོད་ཆེན་པོ་འབྱོར་བ་དེའི་ནང་ལ་ཡ་ཨ་ནི་བྱ་རོག་དང་སྦང་རོ་སྦང་མ་དང་དེ་འདྲ་བླུགས་བཞག་པ་དེ་ནི་མིས་ད་ག་ལག་པས་བཟོས་པའི་པགས་བཟོས་པའི་ད་གླུད་བཟོ་ཅིག་དེ་འདྲའི་བཟོ་ལྟ་འདྲ་པོ་ཅིག་བཟོས་འདི་བཞག་ཨ་ནི་དེའི་འཁྲིས་དེ་ལ་ཡ་ཨ་ནི་པགས་ཀྱི་ད་ལྟ་ག་སུ་རེད། བཟོས་བཞག་འཇོག་ཆུ་ཁུང་བཟོ་འདྲ་ཆུང་ཆུང་དུང་རེ་གང་འགྱོ་འདྲ་བྱས། འདི་མཉམ་དུ་ལ་ཡ་ཨ་ནི་མི་སོ་སོའི་ཐུག་པ་དེ་གས་བཏུང་བའི་ལྷག་མ་བླུགས་ཡ་ད། ཨ་ནི་ད་ལྟ་དེ་ནས་མི་ཚང་མ་ལོག་ད་འདི་མཉམ་དུ་པགས་ཕྱིས་བཟོས་ནི་རེད་པ། གྲོ་ཞིབ་པགས་ཕྱིས་བཟོས་ཨ་ནི་སོ་སོ་ལ་ཡ་ལོ་གཅིག་ནང་ནད་མ་ཚ་མ་ཡོང་ཡ་ཆེད་དུ་ཨ་ནི་ན་ཡ་ཚ་ཚ་ཡ་ད་ནད་མུ་གེ་ག་པ་ཡིན་ནའི་ད་རྒན་གོག་འདི་ནི་སྐྱེས་པ་ནག་དུ་སྐྱེས་པ་ཆུ་དེ་རིག་རིག་འདི་དགུ་བཟོས་དགོས་རེད་པགས་ཕྱིས་དེ། སྐྱེས་པ་ཕུར་བུ་བཏང་དགོས་ན་ཡང་ཁ་ཤས་པུས་མོ་པུས་མོ་ན་གི་འདུག་པུས་མོ་དང་ཡང་ཁ་ཤས་མགོ་ན་གི་འདུག་མགོ་ན་སོ་སོ་ག་པར་ན་གི་ཡོད་ནའི་རེད་པ། ན་ཡ་འདི་གའི་ཁྱེར་འདི་གའི་པགས་ཕྱིས་དགུ་བཟོས་འདི་ནང་དེ་བླུགས། འདིའི་འོག་དེ་ལ་ཡ་ད་འདི་དུས་ཙམ་ནས་འདི་རེད་ག་སོ་རེད་ད། དེང་སང་ང་ཚོ་རྒྱ་གར་ནང་ལ་ཡོད་མ་རེད། བོད་ནང་ལ་དཔེ་ཅིག་སྔོན་མ་ད་སྟོན་ཁ་དུ་སྲན་མ་བརྔ་ཚར་ད་ག་ཅིག་ཡོང་དགོས་པ་རྩྭ། རྩྭ་བཟོ་རེད་ད་ག་རེད་འདི་ཆེན་པོ་འདི། འདི་འདྲས་ཀྱི་ཟེ་མ་རང་མགོ་བཟོས་བྱས་འདུག་སུ། འདི་འདྲས་སྐུར་ཁ་བརྒྱབ་རེད་བ། སྐུར་ཁ་བརྒྱབ་དགུ་བརྒྱབ་འདི་གང་ཕར་དེ་གཅིག་སྤུངས་བཞག་གླུད་འདི་གའི་ནང་ལ་ཡ་ད་ག་འདྲ་ཐུག་ལ་དང་ཨ་ནི་བྱ་རོག་དང་སྦང་མ་དང་ད་ག་ནང་བཞིན་དུ་བ་པད་ཤག་འདྲ་དང་རྔན་པ་འདྲ་ཏིག་ཏིག་བླུགས་བྱས་རེད་བ། དེ་ནས་མི་གཅིག་མི་ནང་འདི་ན་ད་གཅིག་གི་མག་པ་ཡིན་ནའི་འདྲ་བུ་ཡིན་ནའི་འདྲ་གཅིག་ཕྱིན་ཨ་ནི་ཁང་པའི་སྦུག་དེ་ནས་མར་དོན་ཞུ་མར་བྱས་ཨ་ནི་ག་ས་ག་ལ་མི་དེ་ཁང་པའི་ནང་ད་ཅིག་དོན་གྱིས་ད་གདོན་འདྲེ་འདི་ག་རེ་ཡོད་ནའི་ག་ཕུད་པའི་ཚུལ་བྱས་བྱས་རེད་བ། ཨ་ནི་མར་བྱས་ལམ་ཁ་སུམ་མདོ་ཁ་ཅིག་སྒང་ལ་ཡ་མང་པོ་ཞེ་པོ་ཅིག་སྤུངས་བཞག་པ་རེད། དེ་འདྲས་ཅིག་སྒང་ལ་སྤུངས་གླུད་གཡུག་འདིའི་རྐུབ་ལ་ཤོག་སྦག་བརྒྱབ། དེ་དུས་མི་དེ་གིས་ད་གང་སུ་ར་གླུད་གཡུག་མཁན་དེ་འགྲོ་བའི་སྐབས་ལ་ཁང་པའི་ནང་ནས་མར་ཐོན་སོང་ཐོན་ཅི་མ་ཅི་མ་གཏོགས་ནང་ལ་ཕྱི་བལྟས་ལོག་རྒྱུ་མེད་ལབ་དགོས། དེ་ཕྱི་བལྟས་ལོག་པ་ཡིན་ན་ཨ་ནི་ཡང་འདྲེ་དེ་ཕར་ཁང་པའི་ནང་འཛུལ་འགྲོ་གི་རེད། འདུག་བྱས་བྱས་མར་ཡོང་འདིའི་རྗེས་ལ་ཡ། འདུག་བྱས་མར་དེ་ཕྱིན་ཚར་གི་རེད་བ། དེ་ཕྱིན་ཚར་ནས་ཕ་གི་གླུད་དེ་གའི་གང་ག་གཡུག་འདིའི་རྐུབ་ལ་ཤོག་སྦག་བརྒྱབ་གང་ག་བྱས་ཚར་དུས་ཙམ་ནས་ཡང་ཚུར་ཡོང་དུས་ཙམ་ཡང་ཕྱི་བལྟས་ལོག་ཡ་ཡོད་མ་རེད། ཤར་རྒྱག་སྐོར་ཚུར་ཡོང་དགོས་རེད། དེ་ཡོང་ན་མ་གཏོགས་ཡང་གླུད་རྐུབ་ཐང་མི་དགོས་རེད་ས། འདི་འདྲས་ཀྱི་སྔས་མའི་བཤད་སྲོལ་འདྲ་འདུག་བ། འདུག་སེ་ལས་ད་བོད་ཀྱི་ད་ལྟ་ང་ཚོ་ལྷ་སའི་ནང་ལོགས་ཡིན་དུས། ལྷ་སའི་ནང་མི་དེ་གས་ལ་ཡ་ནང་ལ་ད་ཁང་པ་ནང་འཛུལ་ཡོང་འཛུལ་ཡོང་མ་རེད་མ་གཏོགས་དེ་ནང་ལ་འཛུལ་ཡོང་ཐུག་པ་དེ་གས་ཐུག་ལ་ཏོ་ཧ་ཧུ་བྱས་དེ་དགོང་དག་དེ་འདུག་སེ་བསྡད་ཀྱི་ཡོད་རེད་ད། ཡིན་ནའི་གྲོང་གསེབ་ཁག་དུ་བ་ལ་ཡང་གཅིག་གི་ལྷ་སའི་ཉེ་འཁོར་གྱི་གྲོང་གསེབ་དང་གཡས་གཡོན་དུ་བ་ལ་ཡ་ཡང་དེ་བཤད་སྲོལ་མ་འདྲ་གཅིག་འདུག་ཨ། གླུད་དེ་གས་མར་གཡུག་ཚར་ནས་ཡར་ཡོང་མཁན་དེ་དུས་སྒོ་མར་བརྒྱབ་བཞག་གི་རེད། སྒོ་བརྒྱབ་དུས་ཡར་ཡོང་དུས་སྒོ་རྡུང་དགོས་རེད། སྒོ་རྡུང་དུས་ཙམ་ནས་ཨ་ནི་སྒོ་ལ་བཤད་པ་བརྒྱབ་ཟེར་ཆུ་ལ་བཤད་པ་བརྒྱབ་ཟེར་བཤད་པ་མ་བརྒྱབ་ཡིན་ན་ཨ་ནི་བཤད་པ་བརྒྱབ་བྱས་ཨ་ནི་གཞི་ནས་དཔེ་དེ་གསེར་སྒོ་ཡིན་པ་དང་དངུལ་ག་རེ་གཅིག་ཡིན་པ་དེ་འདྲས་བཤད་པ་འདྲ་བརྒྱབ་ཚར་བའི་རྗེས་ལ་གཞི་ནས་ཡར་བཏང་གི་ཡོད་པའི་འདྲ་བཤད་སྲོལ་ཞིག་འདུག་ད་ཡིན་ནའི་ང་ཚོ་ཆུང་དུས་སྒང་ལྷ་ས་བྱས་ཨ་ནི་ལྷ་ས་ནང་འདི་འདྲས་གལ་ཆེ་གི་མི་འདུག་ང་ཚོ་འདི་འདྲའི་གླུད་གཡུག་པ་མང་པོ་འགྲོ་མྱོང་། ཨ་ནི་ཡར་ཡོང་དུས་ཡོང་གི་མ་རེད། ཤོག་སྦག་ར་སྦག་འདུག་སྒོ་ཁོག་དེ་རེད་བ། ད་དེང་སང་ཡང་ཕལ་ཆེར་འདི་འདྲས་བྱེད་ཀྱི་ཡོད་ས་རེད། ད་འདི་ནས་གཉིས་པ་དེ་ག་རེ་ཟེར་ན་གནམ་གང་ཟེར་བྱས་རེད་བ། ད་གནམ་གང་ཟེར་ལབ་དུས་ཙམ་ནས་འདིའི་ཉིན་མོ་དེ་ལ་ཡ། གནམ་གང་འདི་ད་ལོ་རྙིང་པའི་ཁ་སུ་རེད། ད་དུས་ཚོད་མཐའ་མ་འདི་ད་ཉིན་ད་ང་ཚོ་ཉི་མ་མཐའ་མ་བྱས་རེད་བ། ཨ་ནི་གནམ་གང་འདི་ད་ཡང་ལོ་གསར་པའི་སྐྱ་རེངས་བཟོ་ཅིག་ཡང་ཉི་མ་མ་ཤར་གོང་སྐྱ་རེངས་བཟོ་ཅིག་འདྲས་ཅིག་ཡིན་དུས་ཙམ་ནས་ལོ་གསར་རྟེན་འབྲེལ་མཚོན་ཡ་ཆེད་དུ་ཨ་ནི་ སྡེར་ཁ་སྒྲིག་ཡ་ད་མང་པོ་ཞེ་པོ་སྒྲིག་ཡོད་རེད། ད་འདིའི་ནང་ནས་སྤྱིར་བཏང་རེ་བརྩིས་པ་ཡིན་ན་ཨ་ནི་གཅིག་གི་མི་གང་ལོག་ད་གཅིག་ལོ་གསར་གནམ་གང་ཉིན་མོ་དེ་ལ་ཡ་ད་གཅིག་གི་དཀར་རག་འཐེན་ཡ་རེད་བ། ཕྱི་ལོགས་དུ་བ་གཡུང་དྲུང་བསྒྲིགས། ད་འདི་སྔོན་མ་བྱས་ན་སྔོན་མ་དང་པོ་བོད་པའི་ཆོས་དེ་བོན་པོའི་ཆོས་ད་གདོད་མའི་ཆོས་དེ་བོན་པོ་ཡིན་དུས་ཙམ་ནས་གཡུང་དྲུང་བསྒྲིགས། དེ་འདྲས་བྱས་བཀྲ་ཤིས་རྟགས་བརྒྱད་བསྒྲིགས་ཡ་དེ་འདྲས་བྱས། ཨ་ནི་ཐབ་ཚང་ནང་དུ་བ་ཆ་བཞག་གི་ནས་ད་དེ་29་བྱེད་དུས་ཙམ་ནས་དཀར་ཐིག་འཐེན་ཡ་ག་རེ་རྩིག་པ་ལ་ཡ་གཡུང་དྲུང་བྲིས་ནས་ལྷ་སའི་ནང་འདྲས་བྱེད་ཀྱི་འདུག་གང་ལྟར་འདུག་བྱས་བྱས་ད་འདི་གས་བྱས་གཙོ་བོ་དེ་ག་རེ་ཟེར་ན། ད་གཙོ་བོ་བོད་པའི་སྐབས་དེ་དུས་ཀྱི་འཚོ་བ་གི་ད་གཙོ་བོ་དེ་ག་རེ་ཞིང་པ་དང་འབྲོག་པ་ཡིན་དུས་ཙམ་ནས་ད་རྟེན་འབྲེལ་མཚོན་བྱེད་ཀྱི་ཆེད་དུ་ད་ལོ་རྙིང་པ་དེ་ཕར་སྐྱེལ། ལོ་གསར་པ་བསུས་པའི་སྐབས་ལ་ཡ་ལོ་གསར་པ་ལ་ཡ་ད་ནད་ན་ཚ་མ་ཡོང་བ་ད་དགུ་གཏོར་དེ་ནད་ན་ཚ་མ་ཡ་གནོད་པ་གང་ཡོང་བ་ད་དེ་ནས་ཆར་ཆུ་དུས་སུ་བབས་པ་དང་ལོ་ཕྱུགས་རྟག་ཏུ་ལེགས་པ་བྱས་དེ་འདྲས་ཀྱི་ད་རྟེན་འབྲེལ་མཚོན་ཡ་ཅིག་རེད་འདུག་བ། ད་འདིའི་གཞུང་འབྲེལ་མཛད་སྒོ་དེ་འདིའི་དགོང་དག་དེ་ག་རེ་ཟེར་དུས་ཙམ་ནས་ད། རྩེའི་སྐུ་བཅར་ནང་མ་དང་ཟེར་ད་རྩེ་ཕོ་བྲང་ལ་སྔོན་མ་ཡིན་ན་གཞུང་ཞབས་དང་ད་གཅིག་གི་མ་ད་དམའ་ས་ནས་ཡར་བརྩིས་པ་ཡིན་ན་སྟོབས་ཆེན་ཟེར་ད་ད་ག་ན་ག་ཟེར་སྟོབས་ཆེན་ཟེར་གི་ག་རེ་ག་སུ་རེད་ད་ཞབས་སྟོད་པ་ཟེར་དུས་ད་ལས་བྱེད་གསར་པའི་སོར་གཅིག་གོ་དེ་ནས་རྩེ་དྲུང་རྩེ་དྲུང་ཨ་ནི་མཁན་ཆུང་མཁན་ཆེན་ཟེར་ད་འདི་ཚོའི་དེ་གའི་ད་མང་པོ་ཅིག་ཡོད་རེད་བ། དེ་གས་ཅིག་གི་དེ་གའི་སྟོབས་ཆེན་ཡན་ཆད་ཚེ་བོད་གཞུང་ད་དེ་ཕོགས་ཡོད་མཁན་གི་དེ་གའི་གཙང་མ་ད་དེ་གའི་ལ་ཡ། ད་ག་ནང་བཞིན་རྩེ་ཤོད་ཟེར་དུས་ཙམ་ནས་དེ་དུས་ཙམ་ནས་ད་ང་ཚོ་གངས་སྐྱིད་ལྟ་བུ་རེད། དེང་སང་བརྩིས་པ་ཡིན་ན་ཨ་ནི་གཅིག་གི་གཞུང་གི་ལས་བྱེད་ནང་ལོགས་དེ་ཉིད་ཀྱི་དེ་དུས་ཀྱི་གོ་གནས་ཡོད་པ་དེ་ག་ལ་ཡ་ཨ་ནི་གཞུང་གི་མིང་གཞུང་བལྟས་བྱས་རེད་བ། ཚང་མ་ལོག་ལ་ཡ་དཀར་སྤྲོ་ཟེར་དུས་ད་ཁ་ཟས་ད་འདི་གནང་གི་ཡོད་རེད། འོ་དེ་ན། ད་འདི་གཅིག་ད་གནམ་གང་གཞུང་གི་མཛད་སྟངས་གཅིག་བྱས། ད་དམངས་དེ་དམངས་ཁྲོད་ཀྱི་བྱེད་སྒོ་ཡོད་རེད། ད་མི་མང་ནང་ལོགས་ལ་ཡ་དེ་གནམ་གང་ཉིན་མོ་དེ་ལ་ཡ་ད་ད་ལྟ་གཙོ་བོ་དེ་རེད། གལ་ཆེ་བྱས་དུག་ལོག་གཙང་མ་བཟོས་ལོ་གསར་གྲ་སྒྲིག་དེ་གའི་ཆ་ཚང་བྱས། ད་འདིའི་ནང་ནས་གལ་ཆེ་ཤོས་ད་འདི་བྱེད་དགོས། མཆོད་གཤོམ་དེ་གའི་ནང་ལ་ཡ་གཙང་མ་ཡག་པོ་ཕྱིས་ཚར་གི་རེད་བ། ཕྱིས་ཚར་མཆོད་གཤོམ་སྒང་ལ་མཇལ་དར་ཕུལ་ཡག་ད་ཨ་ནི་ད་ག་ནང་བཞིན་ཨ་ནི་སྐུ་གསུང་རྟེན་འབྲེལ་དེ་གའི་ཕྱིས་ཨ་ནི་དེའི་སྒང་ལ་ད་ཅིག་གི་སྡེར་ཁ་སྒྲིག་ཡག་སྡེར་ཁ་སྒྲིག་ཡག་དེའི་སྡེར་ཁ་ཡིན་མདོག་ལོ་ཕུད་ཆང་ཕུད་ད་ཨ་ནི་གྲོ་མ་འབྲས་སིལ་ལ་སོགས་པ་ཚྭ་ད་དེ་གའི་སྒང་ག་ཚུར་དེ་རྗེས་སྒྲིག་གཤོམ་བྱས། བྱས་རྗེས་ཨ་ནི་དེའི་སྒང་ལ་ཡ་ད། ཅིག་སོ་སོའི་སྐུ་ཐང་ཐང་ག་འདྲ་ཡོད་པ་ནས་ད་སྐུ་འདི་འདྲས་ལ་སྙན་ཤལ་བསྒྲོན་ཡག་འདི་འདྲས་བཟོ་འདྲས་བྱེད་ཀྱི་འདུག་ད་བོད་པའི་སྤྱིར་བཏང་བྱས་ན་འདི་འདྲས་བྱེད་ཀྱི་འདུག་ཨ་ནི་ད་ག་ནང་བཞིན་མི་ཚང་སོ་སོའི་ནང་ལོགས་ལ་ཡ་ཆ་བཞག་གི་ཡིན་ན་ཆུ་ཟོམ་འདུག་བ་ལ་ཡ་ད་དེ་སྔོན་མ་བོད་ལ་ད་ཁྲོན་པའི་ནང་ནས་ཆུ་ལེན་གྱི་ཡོད་རེད་བ། ཆུ་ཟོམ་སྒང་ལ་ཡ་ཏོག་ཙམ་ཁ་བཏགས་གཡོགས། ད་རྟེན་འབྲེལ་བྱས། འདིའི་སྒང་ལ་ཡང་མར་གྱི་ཅིག་གི་ཆང་ག་རེ་དེ་དཀར་རྒྱན་རེ་རྒྱག་ད་ཨ་ནི་ད་ག་ནང་བཞིན་ཆུ་ཚོད་ཆུ་སྐྱེས་པ་འཁྱེར་ཡག་གི་ཆུ་བན་ཡིན་ནའི་དེ་འདྲས་བྱས། ཨ་ནི་ད་ག་ནང་བཞིན་ཅིག་སྣོད་ཆས་གང་འདི་འདྲས་བྱེད་ཡག་ཚུ་བྱས་ནི་དཀར་ཐིག་འཐེན་ཡག་དོ་ད་འདི་གས་ད་ལོ་གསར་ཚེས་པ་1་གི་གྲ་སྒྲིག་བྱེད་དགོས་ཡ་འདི་གས་ཆ་ཚང་བྱེད་བསྡད་ཡོད་ད། ད་འདིའི་ནང་ནས་ལོ་གསར་པའི་ནང་ནས་ད་གལ་ཆེ་ཤོས་དེ་ག་རེ་བརྩིས་པ་ཡིན་ན་རེད་བ། ད་བྱེད་སྒོ་རྣམ་གསུམ་ནང་ལོགས་ནས་ད་གཙོ་བོ་གཅིག་གལ་ཆེ་ཤོས་གཅིག་ཕྱེ་མར་བྱས། སྡེར་ཁ་བྱས། ལོ་ཕུད། རེད་བ། ཆང་ཕུད། འོ་ད་འདི་གས་བཞི་ད་མེད་དུ་མི་རུང་བ་རེད་བརྩི་གི་ཡོད་རེད། ད་མི་གཅིག་སྤྱིར་བཏང་མི་མང་ནང་ལོགས་ལ་བརྩིས་པ་ཡིན་ན་རེད་བ། ད་ཕྱེ་མར་འདི་ག་རེ་ཟེར་དུས་ཙམ་ནས་སྔ་མོ་སྔ་མོའི་ཕྱེ་མར་གྱི་འགྲོ་སྟངས་རེ་བཤད་པ་ཡིན་ན། ཁོ་ཕྱེ་མར་གྱི་འབོ་གཉིས་ནང་ལ་ཡ་ད་ནས་ད་ཨ་ནི་ག་ཚོད་གྲོ་དང་ཨ་ནི་རྩམ་པ་དང་དེ་འདྲས་བླུགས་འདུག་སྔོན་མ་ཡིན་ན་སྔ་མོ་སྔ་མོའི་ལུགས་སྲོལ་བྱས་ནས་འབོ་གཉིས་ནང་བླུགས། འདིའི་སྒང་ལ་ཡ་ནས་ད་ཨ་ནི་གྲོ་དེ་འདྲས་ཆུན་པོ་འདྲ་ཡ་ཕུལ་བྱས་ཡ་ཕུལ་བའི་ལུགས་སྲོལ་ཡོད་རེད། དེ་ནས་བར་སྐབས་ཅིག་ད་དེ་ཕྱི་ཐག་ཆོད་མི་གཉིས་འབོ་གཉིས་ཆང་བླུགས་ཚེ་འབོ་ཟེར་དུས་ཙམ་ནས་ད་དེང་སང་བརྩིས་པ་ཡིན་ན། འདི་ལབ་དགོས་རེད། ད་སྔོན་མ་གི་རྩི་སྟངས་རེད་བ། འབོ་གཅིག་ལ་ཁལ་གཅིག་སོན་ཁའི་འབོ་གཅིག་ནང་ལོགས་ལ་ཡ་ཁ་དེ་རྩི་སྟངས་གསུམ་ཡོད་རེད། རྒྱ་མ་29་རྩི་མཁན་གཅིག་འདི་འབྲིང་ང་དེ་རེད། རྒྱ་མ་28་རྩི་མཁན་དེ་འབོ་ཆུང་བ་དེ་རེད། རྒྱ་མ་30་རྩི་མཁན་དེ་འབོ་ཆེ་དེ་རེད། ད་འབོ་ཆེ་དེ་སྤྱིར་བཏང་ང་ཚོ་བོད་ནང་ང་ཞིང་པ་ལ་ཏིས་བསྡད་མྱོང་རེད་བ། དེ་དུས་ཁོ་ཚོས་དེ་དུས་ད་དེ་དུས་རིག་གནས་གསར་བརྗེ་གོང་ཟེར་བ་རེད། དེ་ད་དེའི་རྗེས་ལ་ཡ་ཁོ་ཚོས་ཡ་འབྲུ་རིགས་ག་རེ་གཞུང་ལ་གཞུང་འབྲུ་རྒྱག་ཡ་ད་སོ་སོའི་མི་ཚང་སོ་སོ་ཉར་ཡ་ཞིག་དང་ཡང་གཞུང་ལ་ཁྲལ་རྒྱག་དུས་ཙམ་ནས་འབོ་དེ་ད་སྤྱིར་བཏང་ཆུང་ང་ར་རྒྱག་གི་འདུག་བ། ཨ་ནི་མི་ཚང་སོ་སོས་ད་བགོ་བཤའ་རྒྱག་དེ་ནི་འབོ་ཆེ་དེ་འདྲས་ད་དེ་ཡང་གྲོང་གསེབ་པའི་ནང་ལོགས་སྐད་ཆ་རེད། ད་ནང་ཁུལ་ད་གང་ལྟར་མདོར་བསྡུས་བྱས་བཤད་པ་ནི་འབོ་གསུམ་ཡོད་རེད་ད། འབོ་གསུམ་ནས་ནི་སྔོན་མ་འབོ་གཉིས་ཁྱེར་ནི་འབོ་རེ་ནང་གཅིག་ནས་ད་གཅིག་བཙན་པོ་དེ་འདྲས་གྲོ་དེ་འདྲས་ཁྱེར་བྱས་རྒྱག་ཡ་དེ་ནས་ཀྱི་ཆུ་ཆུན་པོ་དེ་རྒྱག་ལོག་སོང་། དེ་ནས་ག་རོ་ཆེན་འགྱུར་བ་བཏང་བྱས་ད་མི་དེ་གས་ཀྱི་ད་འབོ་འདྲས་ཀྱི་བཟོ་ལྟ་ཡིན་པ་ཅིག་ཚུར་གཉིས་ཁ་བསྒྲིགས། འདིའི་འོག་དེ་ཞབས་ར་བཟོས། ད་ལྟ་ང་རང་ཚོ་ད་ལྟ་འདི་བརྩི་གི་འདུག་བ། ག་སོ་རེད། འབོ་ལོ་གསར་ཕྱེ་མར་འབོ་ཞིག་གཏོང་ཨ། འདིའི་སྒང་ལ་བཀྲ་ཤིས་རྟགས་བརྒྱད་དང་གཅིག་གི་མེ་ཏོག་དེ་འདི་འདྲས་རྒྱག་དེ་བཀོད་རྒྱག་དེ་འདྲས་ལུགས་སྲོལ་བྱས། འདིའི་སྒང་ལ་ཡ་གཞོགས་གཡས་ངོས་དེ་ལ་ཡ་གྲོ་བླུགས། གཡོན་ངོས་དེ་ལ་རྩམ་པ་བླུགས། རྩམ་པ་ད་དེ་སྔས་མ་ཡིན་ན་རྩམ་པ་ལོ་འདིའི་སྒང་ལ་ཡ་ད་ལྟ་མར་དཀར་རྒྱན་བཟོ་ད་སྒང་ལ་རྩེ་ཕྲུག་དང་ད་ག་ནང་བཞིན་ལོ་གསར་མེ་ཏོག་ཟེར་ད་སྙེ་མ་དང་དེ་འདྲའི་དཀར་བྱས་ད་ཕྱེ་མར་འདི་བྱེད་ཀྱི་ཡོད་རེད། ད་གཙོ་བོ་འདི་ག་རེ་ཟེར་ན་གྲོ་འདི་ག་རེ་བྱས་ནས་བླུག་གི་ཡོད་རེད་ལབ་ན་གྲོ་འདི་ཁ་དྲོ་པོ་བྱས་སྤྱིར་བཏང་ང་ཚོ་མི་སྒང་ལ་མི་འདི་ཁ་དྲོ་པོ་ཡོད་རེད་ཟེར་དུས་ཙམ་ནས་ཨ་ནི་ཅིག་ཡག་པོ་ཡོད་པའི་ཚུལ་ཅིག་ཡོད་རེད་པ། འདི་ནས་འདི་རུ་དཀར་པོ་བྱས་གང་དགོས་ཚུལ་ཅིག་དཀར་པོ་ཅིག་ཁོ་རྟེན་འབྲེལ་བྱེད་དུས་ཙམ་ནས་ད་རྟེན་འབྲེལ་རང་མཚོན་རྟགས་རེད། ད་འདིའི་སྒང་ལ་ཡ། རྩེ་གྲ་ཅིག་ཕུལ། རྩེ་གྲ་དེ་ད་ཁོང་དཀོན་མཆོག་ལ་མཆོད་པ་ཡིན་པའི་རྣམ་པའི་ཟུར་དེ་འདྲས་ཀྱི་ད་དེ་འདྲས་ཀྱི་མཚོན་རྟགས་ཅིག་ད་ཕལ་ཆེར་ཡིན་ས་རེད་བསམ་གྱི་འདུག་ད་འདི་ནས་ག་རེ་ཟེར་ན་ད་འདི་རེད། སྡེར་ཁ། སྡེར་ཁ་ཟེར་དུས་ཙམ་ནས་ང་རང་ཚང་མ་ལོ་ད་ཁོ་ལོ་གསར་སྡེར་ཁ་སྒྲིག་གི་རེད་བ། ད་སྡེར་ཁ་འདི་ལ་བཤད་ཚུལ་མང་། ད་ད་ལྟ་འདིའི་ནང་ལ་ཡ་མང་ཤོས་དེ་སྡེར་ཁ་འདིའི་ནང་ལ་ཡ། སྡེར་ཁ་དེ་དངོས་གནས་བྱས་ན་ཆ་དྲུག་བརྩི་དགོས། ད་སྡེར་ཁ་བོང་གུའི་ཨམ་ཅོག་འདི་12ཅིག་དགོས་ཀྱི་ཡོད་རེད། རེད་པ། འདི་བརྩིས་པ་ཡིན་ན་བོང་གུའི་ཨམ་ཅོག་ཉ་ཤ་བྱས་ན་བོང་གུའི་ཨམ་ཅོག་དྲུག་འདིའི་སྒང་ལ་ཉ་ཤ་བརྩིས། འདིའི་སྒང་ལ་ཡ་ཀོང་ཆས་གཅིག་བརྩིས། རེད་པ། ལེབ་ལེབ་ཅིག་ཡོད་རེད། དེ་ནས་སྒང་ལ་ཡ་སྨུག་དུང་གཅིག་བྱས། འདིའི་སྒང་ལ་ཡ་ཨ་ནི་ད་ལྟ་སྤུ་ལུ་བྱས་སྒོར་སྒོར་བྱས། འདིའི་སྒང་ལ་པིང་པིང་རྡོག་རྡོག་བྱས། འདིའི་སྒང་ལ་ཡ་སྔས་མ་ལུགས་སྲོལ་ཡིན་ན་དེ་གས་མར་བརྟན་པོ་ཡོང་ཡག་ཆེད་དུ་ཨ་ནི་ཆུ་རེ་འཕེན་ཤག་གཉིས་ཀས་དུ་ཚད་ལ་གཅིག་དགའ། མདུན་ལ་གཅིག་དགའ། འདུག་རྩིས་བཞག་སྟེ། ད་འདི་ག་རེ་ཟེར་དུས་ཙམ་ནས་ད་ལོ་གཅིག་ག་སོ་རེད། ད་ཁོ་རྟེན་འབྲེལ་མཚོན་རྟགས་རང་རེད་འདུག་ད་ལོ་གཅིག་ལ་ཞག་པོ་360་ཟླ་བ་12ཡིན་དུས་ཙམ་ནས་འདི་ཨ་ནི་སྨུག་དུང་ཁ་ཟས་འདི་གས་ཀྱི་གྲངས་ཀ་འདི་ལོ་གཅིག་ད་དེ་འདྲས་ཁོ་དཀའ་ལས་ཞེ་པོ་ཅིག་བརྒྱབ། ད་མི་ཚང་ནང་སོ་སོའི་ལྟོ་གོས་ནི་ད་དཀའ་ལས་བརྒྱབ། འདི་གས་ཀྱི་ད་དེ་འདྲས་མཆོད་པའི་རྫས་འདི་ཡར་ཕུལ་བའི་ད་མོས་པའི་ཟུར་ཅིག་ད་ཡིན་ན་སྡེར་ཁ་འདི་སྔ་མོའི་བྱུང་སྟངས་རེ་བཤད་པ་ཡིན་ན་ཁོས་འདི་མཚོན་དོན་བཤད་པ་ཡིན་ན། སྔ་མོ་སྔ་མོ་བོད་འདི་གདོད་མའི་སྤྱི་ཚོགས་ཡིན་དུས་ཙམ་ན་ཁོ་འབྲོག་པ་བྱས་མང་ཆེ་རྔོན་རྒྱབ་བྱས་འཚོ་བ་སྐྱེལ་གྱི་ཡོད་རེད་པ། དེ་དུས་ཙམ་ནས་ལོ་གསར་ད་རྟེན་འབྲེལ་མཛད་སྒོ་སྐྱེལ་ཡོད་མ། མང་ཆེ་ཤ་སེམས་ཅན་བསད། སེམས་ཅན་གྱི་རྐང་པ་ལག་པ་དང་ག་སུ་རེད། ད་དེ་རྒྱུ་མ་དང་དེ་གའི་ཡར་བཙོས་ཡར་སྤུངས་བཞག་མ་གཏོགས་དེ་འདྲའི་སྒྲིག་སྟངས་ལོ་ཡོད་མ་རེད་པ། ད་ཕྱིས་སུ་ག་ལེ་ག་ལེ་ག་ཆོས་བྱུང་། དེ་ནས་མར་སླེབས་དུས་ཙམ་ནས་ཁོ་ཤ་དང་དེ་འདྲའི་དམར་དམར་ལྡིང་ལྡིང་དེ་ཡར་ཅིག་ཅིག་དམར་རེ་ཙ་ཙ་འདི་བསྒྲིགས་པས་ནི་ལན་པོ་ཟིན་མེད་དེ་བྱས་པ་འདི་ལས་ཁོ་དྲོད་བཟོས་ནས་འོ་སྡེར་ཁ་བརྩི་ཡག་འདི་འདྲའི་བྱུང་ཚུལ་ཅིག་ད་ཁོ་ཡིག་ཐོག་བསྟན་ཡག་ཡོད་མ་རེད། ད་སྤྱིར་བཏང་མི་རྒན་པས་འདི་ཤེས་ཀྱི་འདུག་བ། ད་འདིའི་ནང་ནས་ག་རེ་ཟེར་ན་ང་ཚོ་ད་ལྟ་ཉབ་ག་ཚོད་རེད། བོང་གུའི་ཨམ་ཅོག་ལབ་ཡག་ཞིག་འདུག་བ། འོ་འདི་ག་རེ་ཟེར་ན་སེམས་ཅན་གྱི་རྐང་པའི་ཚུལ་འདི་གང་ཚོད་ཀླད་ཤ་དང་ཉབ་རིང་རྐང་པ་ཡོད་རེད་པ། ད་རྐང་པ་ཤ་མེད་སྡིག་སྡིག་རེད་ཅིག་འདི་ནས། ཉ་ཤ་ཟེར་མཁན་དེ་ཁོ་རྩིབ་མ་དང་རེད་པ། འདི་ནས་ད་ལྟ་དེ་སྦུ་ལུག་ཟེར་མཁན་དེ་སྒོར་སྒོར་ཞིག་འདུག་བ། ཁོ་རྒྱུ་མ་འདི་གི་ཚུལ་རེད་བྱས། པིང་པིང་རྡོག་རྡོག་ཟེར་གང་ཞིག་འདུག་སྙིང་གི་ཚུལ་རེད་བྱས། གང་ལྟར་རྡོག་རྡོག་འདི་གས་བྱེད་དུས་ཙམ་ནས་ད་འདི་ཡང་ཆོས་ཀྱི་ཐོག་ནས་བཤད་ན་ཡང་བཤད་ཚུལ་གཞན་པ་ཅིག་འདུག་བ། ཁོ་ད་ཅིག་གི་ད་ལྟ་འདི་སྦུ་ལུག་ཡིན་ན་མཎྜལ་ཟུར་ཅིག་དང་འདི་གས་ཕུལ་བྱས། གང་ལྟར་མཆོད་པ་དཀོན་མཆོག་ལུས་ངག་ཡིད་གསུམ་ཡར་ཕུལ་བའི་འདི་འདྲའི་མོས་པ་བྱེད་ཀྱི་ཡོད་རེད་ཟེར། གང་ལྟར་སྡེར་ཁ་འདི་གས་སྒྲིག་སྟངས་ཡོད། ད་སྡེར་ཁའི་མཚོན་དོན་འདི་རེད། ད་འདི་མཉམ་དུ་ག་རེ་ཡོད་རེད་ཟེར་ན་ད་ལོང་གུ་དེ། ལོང་གུ་དེ་གཡང་དཀར་ལུག་ཟེར་དུས་ཙམ་ནས་ད་ཁོ་གཡང་ཟེར་དུས་ཙམ་ནས་ང་ཚོ་བོད་པ་ལ་ཡང་ག་དུས་ནས་རྟེན་འབྲེལ་བརྩི་གི་ཡོད་རེད་པ། གཡང་གི་ཚུལ་བྱས་བྱས་ལོང་གུ་ཅིག་སྒྲིག་ཡག་ཅིག་བྱས་ཨ་ནི་རྟེན་འབྲེལ་ཅིག་སྔ་མོ་སྔ་མོ་ལྟ་བ་དང་ལུག་རང་ད་རྗེས་ལ་ཡང་པགས་དང་ཅི་དང་མར་གྱིས་བཟོས་པའི་ལུག་ཅིག་དུས་སྙིང་རྗེ་དང་དེ་མཛེས་བཟོ་དང་དེ་འདྲས་ཀྱི་དེང་སང་བསམ་སྟངས་མེད་ན་དེ་འདྲས་ཀྱི་ཆ་ནས་ད་དེང་སང་ད་བོད་ནང་ལ་ཡང་ལུག་གུར་ད་ཅིག་གི་འདྲ་པོ་འདྲ་པོ་འདྲ་བཟོས་བཞག་རྒྱུ་ལུག་རང་བཟོ་འདྲ་འདྲ་པོ་འདྲ་པགས་པ་དང་འདྲ་འདྲ་མི་འདྲ་བཟོས་ཡོང་གི་འདུག་བ། ད་གང་ལྟར་འདི་གཡང་དཀར་ལུག་འདི་རྟེན་འབྲེལ་མཚོན་བྱེད་རང་རེད་ཤག་དེ་ནས་ལོ་ཕུད་དེ་ད་ག་རང་རེད། ད་ལོ་རྗེས་མ་དེ་ལ་ཡ་ལོ་གསར་པའི་དེ་ནང་ལ་ཡ་ཨ་ནི་སྟོན་ཐོག་ཡག་པོ་ཡོང་ཡག་དེ་འདྲས་ཀྱི་རྣམ་པ་ཅིག་དེ་ལོ་ཕུད་བྱས། ཨ་ནི་ཆང་ཕུད་དང་རེད། ཁོ་ཆང་ཕུད་ཡིན་དུས་བོད་པའི་དེ་དུས་ད་ཁོ་བཏུང་ཡག་ཡོད་ན་མ་ན་ད་ཇ་ཆང་གཉིས་ཡིན་དུས་ཕུད་དེ་ཡ་ཕུད་བྱས་རེད་པ། དེ་གས་གཞི་ད་ལོ་གསར་ད་ག་སོ་རེད། ད་ང་རང་ཚོའི་མཆོད་པའི་ཡོ་བྱད་ཟེར་གཙོ་བོ་དེ་བྱས། ད་ག་འདྲ་གྲོ་མ་འབྲས་སིལ་དེ་ཁོ་དེ་དུས་གྲོ་མ་དེ་ད་ང་ཚོའི་བོད་པའི་གྲོ་མ་འབྲས་སིལ་འགྲིག་གི་རེད་པ། ཁོ་རྟེན་འབྲེལ་མཚོན་རྟགས་རང་རེད་འདུག་བ། གྲོ་མ་ཁོའི་ཁ་དྲོ་པོ་ཡིན་པ་བྱས་རེད་པ། ཨ་ནི་དེའི་སྒང་ལ་ཡ་འབྲས་ཁོའི་དཀར་པོ་བྱས། འབྲས་སིལ་བྱས། དེའི་སྒང་ལ་ཡ་རྒུན་འབྲུམ་དེ་བླུག་དགོས་རེད། རྒུན་འབྲུམ་དེའི་ནང་ལ་ཡང་ཤིང་ཏོག་ནང་ནས་རྩ་ཆེ་རེ་བརྩིགས་འདུག་བ། ད་ག་འདྲ་རྡོག་རྡོག་དེ་གྲོ་མ་འབྲས་སིལ་འགྲིག་ཡ་དེ་རྟེན་འབྲེལ་མཚོན་རྟགས་རང་ཅིག་རེད། ད་དེ་གཅིག་འགྲིག་ཡོད་རེད། དེ་ནས་ད་ག་ནང་བཞིན་ཏིང་དགུའི་ནང་ལ་ཡ་ད་སོ་སོའི་མི་ཚང་སོ་སོའི་འབྱོར་པ་ཆེ་ཆུང་གཅིག་གི་དཔལ་འབྱོར་གནས་སྟངས་ཡག་ལོས་བལྟས་ནས་དེའི་ནང་ལ་ཡ་གཅིག་གི་ཤེལ་ཀ་ར་ཕྱུར་ར་མངར་རིགས་ཁམ་བུ་ཨ་ནི་ཤིང་ཏོག་ལ་སོགས་པ། དེ་ནས་དེང་སང་ཆ་བཞག་པ་ད་ཀུ་ཤུ་དང་བིས་ཀུ་དང་འདྲ་མ་འདྲ་མཆོད་པ་སྒྲིག་གི་འདུག་བ། འོ་དེ་འདྲས་ཅིག་ད་སོ་སོའི་གང་ཆུང་ཆུང་བསྒྲིགས་ཏེ་ད་དེ་ལོ་གསར་གྱི་དེ་གའི་བྱེད་སྒོ་དེ་གའི་འདི་རེད། ཨ་ནི་ང་ཚོ་ལོ་གསར་ལ་ཡང་གཞུང་འབྲེལ་གྱི་ལོ་གསར་སྲུང་བརྩི་ཞུ་སྟངས་གཅིག་དང་ཡང་དམངས་ཁྲོད་ནང་ལོགས་ལ་ཡང་ལོ་གསར་སྲུང་བརྩི་ཞུ་སྟངས་གཅིག་ཁག་ཁག་ཅིག་ཡོད་པ་ཡིན་ས་རེད། ད་འདི་གཞུང་འབྲེལ་ནང་ལོགས་ལ་གཞུང་འབྲེལ་གྱི་མཛད་སྒོ་སྲུང་བརྩི་ཞུ་སྟངས་ཅིག་ཡོད་ར། ལོ་གསར་གྱི་སྲུང་བརྩི་ཞུ་སྟངས་འདི་ག་འདྲ་ཡིན་མིན་འདི་གཅིག་ངོ་སྤྲོད་གནང་རོགས་གནང་ཞུ་ཡི་དང་པོ་དེ། ད་ད་ལྟ་འདི་རེད། ད་ལོ་གསར་ཚེས་པ་1་གཞུང་འབྲེལ་མཛད་སྒོ་འབྱོར་བ་སྤྱི་བཏང་བླ་མ་ལོ་གསར་བྱས་རྒྱལ་པོ་ལོ་གསར་བྱས་རྩི་སྟངས་འབྱོར་བ། ད་འདི་ནང་ནས་ངས་ཅིག་གང་མགྱོགས་མགྱོགས་རེ་ཞུས་པ་ཡིན་ན་རེད་བ། ལོ་གསར་འདིའི་ཞོགས་ཀས་དེ་རྩེ་ཕོ་བྲང་ལ་ཡ་ད་གཙོ་བོ་འདི་རེད། ཡི་གེ་ད་དེ་དུས་སྔ་མ་བོད་ས་མ་ཤོར་གོང་ལ་ཡ་ད་ང་ཚོ་ཕོ་བྲང་པོ་ཏཱ་ལ་ནང་ཚོགས་བསྡད་ཀྱི་ཡོད་རེད་བ། དེ་དུས་ཞོགས་ཀས་ཆུ་ཚོད་3་པ་ཙམ་ལ་ཡ་སྐུ་མདུན་ཨ་ནི་སྐྱབས་མགོན་ཆེན་པོ་མཆོག་དེ་གཅིག་གི་ཕྱག་གཡོན་ནས་བཀའ་བློན་ཁྲི་པ་དང་ཨ་ནི་གཡོན་ནས་སྐུ་བཅར་མཁན་པོ་དེ་འདྲས་གདན་འདྲེན་ཞུས་བྱས་ཨ་ནི་ཡི་གེ་རྩེ་ཕོ་བྲང་གི་ད་གཟིམ་ཆུང་ནང་ལ་ཡ། གཟིམ་ཆུང་ཤར་ངོས་ལ་ཞལ་གཟིགས་པ་ཅིག་སྒང་ལ་བཞུགས། ཨ་ནི་དེའི་སྒང་ལ་གདན་ས་སེ་འབྲས་དགེ་གསུམ་གྱི་ཨ་ནི་མཁན་པོ་དང་སློབ་དཔོན་དང་བླ་སྤྲུལ་ལས་སྣེ་ད་ག་ནང་བཞིན་དྲུང་རིགས་སེར་སྐྱ་ད་ང་ཚོ་ནམ་རྒྱུན་རྩེ་ཕོ་ཐོག་ལ་ཡི་གེ་ནམ་རྒྱུན་ང་ཚོའི་རྡ་རམ་ས་ལ་ལ་ཡ་ཚེས་གཏོར་ཞིག་ཡོད་རེད་པ། དེ་འདྲ་ནང་བཞིན་ཅིག་ད་འདྲ་པོ་དེ་རེད། གུས་པས་ཕྱག་འཚལ། ཨ་ནི་དེ་ནས་སྐུ་དེ་དུས་སྲིད་ཚབ་དང་ཨ་ནི་ད་ག་ནང་སྲིད་ཨ་ནི་དེ་འདྲ་གི་སྐུ་མདུན་ལ་མཇལ་དར་ལ་ཕུལ། ཨ་ནི་དེ་ནས། མངའ་རིས་ད་དེ་དུས་ཡང་ཅིག་ལྷ་མོར་མཇལ་སྤྱན་འདྲེན་ཞུ་གི་ཡོད་ས་རེད། དེ་འདྲའི་བྱས་རྗེས་ཨ་ནི་ཡི་གེ་རྩེ་ཕོ་བྲང་གི་རྩེ་ལ་ཡི་གེ་བཞུགས་དུས་སྐུ་མདུན་ཞལ་ཞོ་ཤར་ངོས་ལ་གཟིགས་ཟིན། ཨ་ནི་དེའི་སྒང་ནས་རྣམ་རྒྱལ་གྲྭ་ཚང་གི་ད་འདི་གི་སྐུ་ཞབས་ཚོས་ཨ་ནི་རྔ་རོལ་དུ་བྱས་ཅིག་གི་ཚེས་གཏོར་གྱི་ད་མཛད་སྒོ་དེ་གི་གནང་གི་འདུག་ཨ། འདི་གས་བྱས་པའི་རྗེས་ལ་ཡ་ད་ཚེས་གཏོར་གྱི་བྱེད་སྒོ་རྣམ་གསུམ་འདི་གས་ད་ཆ་ཚང་གྲུབ་པའི་རྗེས་ལ་ཡ་ད་ཚེས་གཏོར་སྐོར་ལ་ངས་ཁ་སང་ལམ་དུ་ཞུས་པ་ཡིན། ཚེས་གཏོར་ཟེར་ལབ་ཡིན་ན་གཙོ་བོ་ལྷ་མོ་འདི་གས་ལ་ད་བོད་ཀྱི་ཆོས་སྐྱོང་སྲུང་མ་དམར་ནག་གཉིས་ཡོད་རེད་པ། འདི་གས་ལ་ཡ་ད་ག་སུ་རེད། ད་ཅིག་གི་སྐད་ཆ་གོ་བདེ་པོ་རེ་ཞུས་པ་ཡིན་ན་རེད་པ། ཅིག་ལོ་གཅིག་ཞག་པོ་30་བསྐྲུན་ནས་ཁྱེད་རང་ཚོས་ང་ཚོ་ལ་ཡ་ད་འགོ་འདྲེན་གནང་བཅུག་པ་འདི་རོགས་རམ་གནང་བཅུག་ག་ཚོད་སྐྱབས་མགོན་གནང་ཟིན་འདྲེ་སོང་ང་ཚོ་ནད་ན་ཚ་འདི་ག་གེ་བྱུང་མ་སོང་། ད་འདིའི་བཀའ་དྲིན་གཏང་རག་བྱས་ད་རེས་ང་ཚོས་ཁྱེད་རང་ཚོ་ལ་ཡ་གོ་བདེ་པོ་ཞུས་ནས་གསོལ་ཚིགས་ཕུལ་གྱི་ཡོད། གསོལ་སྟོན་བཤམས་ཀྱི་ཡོད་རེད་པ། པར་ཊི་བཏང་གི་ཡོད་དོན་ཐོག་བྱས་རེད་པ། ཨ་ནི་ལོ་གསར་པ་འདིའི་ནང་ལ་མུ་མཐུད་ཁྱེད་རང་ཚོས་ང་ཚོ་ལ་ཡ་ཨ་ནི་ཅིག་རོགས་མགོན་གནང་རོགས་གནང་། སྐྱབས་འཇུག་གནང་རོགས་གནང་། འགོ་འདོན་ཚོགས་སྐྱོང་གནང་རོགས་གནང་། དེ་འདྲའི་ཆེད་དུ་ཡ་ད་ཅིག་གོ་བདེ་པོ་ཞུས་ན་རེད། ད་འདི་ཆོས་འདི་འདྲའི་ཅིག་གོ་གི་ཡོད་རེད། ད་འདི་གས་ཚར་བའི་རྗེས་ལ་ཡ་ཨ་ནི་ཡང་སྐྱབས་མགོན་རིན་པོ་ཆེ་མ་དེ་དུས་ཙམ་སྲིད་ཞིའི་ཕུན་ཚོགས་ཀྱི་ད་རྩེ་ཕོ་བྲང་སྲིད་ཞིའི་ཕུན་ཚོགས་ཀྱི་ད་ཚོམས་ཆེན་ཅིག་རེད་པ། དེའི་ནང་ལ་གདན་འདྲེན་ཞུས། གདན་འདྲེན་ཞུས་བྱས་པའི་སྐབས་ལ་ཡ་ཨ་ནི་དེ་དུས་ཙམ་ནས་ད་དེ་དུས་སྲིད་ཚབ་དང་ཨ་ནི་སྲིད་བློན་ཡིན་ན་སྲིད་བློན། དེ་ནས་བཀའ་བློན་དང་ཨ་ནི་ད་ག་ནང་བཞིན་གུང་ཛ་སག་བཅས་སྔ་མའི་བོད་པའི་གོ་གནས་གཞི་བཟུང་གི་ཐོག་ནས་བཞུགས་གྲལ་འཁོད་པ་དང་། དེ་ནས་ཨ་ནི་གདན་ས་ཁག་མཁན་པོ་དང་། ཨ་ནི་དེ་འདྲས་ད་དེའི་སྐབས་ལ་ཡ་ད་ང་ཚོའི་གདན་ས་ཁག་དེ་དུས་འདི་རྩེ་ཕོ་བྲང་ལ་ཡ་འདི་གནང་གི་ཡོད་རེད་གསུང་གི་འདུག་སྔས་མ་རིན་པོ་ཆེ་ང་དེ་འདྲས་གསུངས་མྱོང་། འབྲས་སྤུངས་ཀྱི་ད་ག་དུས་གདན་ས་གསུམ་ནང་ལོགས་ནས་ད་ཅིག་དགེ་བཤེས་དང་ནི་དགེ་བཤེས་ལྷ་རམས་ཨང་དང་པོ་གཉིས་པ་ཐོབ་མཁན་དེ་ལ་འདིའི་ཞོགས་ཀས་དེ་ལ་ཡ་རྩེ་ནས་མ་རྩེ་ཡིག་ཚང་ནས་བཀའ་རྒྱ་འབྱོར་བྱས་ཁྱེད་རང་གཉིས་ད་རེས་དང་པོ་གཉིས་པ་སླེབས་སོང་། ཡི་གེ་ལོ་གསར་ཚེས་གཏོར་ལ་ཡ་ད་ཡི་གེ་གྲལ་སྤྲོད་པ་ཟེར་ཏེ་ཡི་གེ་ནང་ད་ག་ཚོད་རྟགས་གསལ་དང་ཡོང་དགོས་རེད་ཟེར་བཀའ་ཕེབས། ཨ་ནི་དེ་དུས་མི་དྲག་གི་གཉིས་དེ་འོ་ད་ཁོང་ཚོའི་ནང་ནས་དགེ་བཤེས་བཏང་མཁན་ནང་ནས་ཨང་དང་པོ་གཉིས་པ་དེ་གཉིས་ཡ་གདན་འདྲེན་ཞུས། ཁོ་གཉིས་ཡི་གེ་བགྲོ་གླེང་བྱེད་ཡ་དེ་འདྲའི་བཟོ་གཅིག་གནང་གི་ཡོད་ས་རེད། དེ་ནས་དེའི་གཞུག་གུ་དེ་ང་ཚོ་ནམ་རྒྱུན་ཆ་ཆེན་བྱས་གར་པ་ཡོད་རེད་པ། གར་པས་དེ་ཚོ་གར་གྱི་གླུ་ཤགས་ཅིག་འཁྲབ། དེ་འདྲའི་བྱས་གར་དང་པོ་བྱས། དེའི་རྗེས་ལ་ཡང་དེ་དུས་གླིང་གུ་ཅིག་བཏང་གི་ཡོད་རེད། ད་གླིང་གུ་ཅིག་བསུས་པའི་འཇམ་རྩུབ་ཞེས་དེ་འདྲའི་གླིང་གུ་ཅིག་དང་དེ་འདྲའི་དཀྱིལ་ལ་ཡ་ཨ་ནི་དེའི་ཉི་མ་དེ་ལ་ཡ་ད་གཞུང་གི་ད་ག་རེ་རེད། དེང་སང་ཞུས་པ་ནི་གསོལ་སྟོན་རྒྱས་པོ་ཞེ་པོ་ཅིག་བོད་ལུགས་ཀྱི་གསོལ་སྟོན་དང་། དེའི་ནང་ལ་ཡ་དཀར་སྤྲོ་ཁ་ཟས་ཤིང་འབྲས། ད་ག་ལོངས་སྤྱོད་ལྡན་མ་ཟེར་དེའི་ནང་ལ་ཡ་ད་ཕག་ཤ་ལུག་ཤ་ཚག་ཤ་ཚོ་བཙོས་བཞག་རྒྱུ། དེའི་ནང་ད་རྒྱུ་མ་དང་གཅིག་གི་ནང་ཆ་ཆ་ཚང་ཡོད་རྒྱུ་རེད་པ། དེ་འདྲའི་ནང་ལ་ཡ་འདི་རྩམ་པ་དང་ཕྱུར་ར་དང་མར་དང་འདི་འདྲའི་ཏིག་ཏིག་དང་འདི་པགས་དང་འདི་ཚོགས་མཛེས་པ་ནང་བཞིན་མཛེས། འདི་འདྲའི་མཉམ་དུ་འདུག་སེ་ཕུལ་བྱས་འདི་འདྲའི་མཆོད་ཀྱི་ཡོད་ས་རེད། ད་འདི་བོད་པའི་ལོ་གསར་ཅིག་རེད། ང་ཚོ་སྔས་མ་བོད་ནང་ལ་ཡ་ད་མི་དང་འདི་དམངས་ཁྲོད་སྒང་སླེབས་ཀྱི་རེད་པ། ཡིན་གཅིག་མིན་གཅིག་པགས་ཟ་དགོས། ཤ་བཙོས་ནི་འདི་ཡིན་འདུག་པགས་བརྫིས་བྱས་བཙོ་ཡ་འདིའི་བཟོ་ཅིག་ཡི་གེ་འདི་འདྲ་གནང་གི་ཡོད་ས་རེད། ད་འདི་དུས་ཡང་ཞིམ་པོ་ཞིམ་པོ་ཡོད་རེད་ད། ང་སྔས་མ་གཅིག་ཟ་ཡོང་། གང་ཡིན་ཟེར་ན་གྲོ་མ་འདྲ་སི་གྲོ་མ་ཁོ་རང་ཡང་མར་ཁུ་དཀྱིལ་ལ་ཡ་བཙོས་བཞག་པ་བྱས། འདི་མཉམ་དུ་པགས་ནང་ཕྱུར་ར་དང་པ་ཏ་གཅིག་གི་ཅི་ནི་དང་གཅིག་ག་རེ་དང་མངར་ཆ་བླུགས་བཞིན་དུ་འདི་མཉམ་དུ་ཤ་རྡོག་རྫིས་བརྒྱབ་ཟེར་དུས་ཙམ་ནས་ད་དངོས་གནས་དྲང་གནས་ད་ཁོ་དམར་དམར་ལྡིང་ལྡིང་བྱས་ད་ཞིམ་པོ་ཞིམ་པོ། དེང་སང་མི་ཡིན་ན་ད་ཞག་རྩི་ཆེན་པོ་རེད་ཟེར་ཟ་ཐུབ་མ་རེད་པ། འོ་དེ་དེའི་ཆོས། ཨ་ནི་འདི་ནས་ཨ་ནི་འདི་གས་མ་འདི་གས་ཚར་ཚར་ད་ཨ་ནི་གར་གི་ཅིག་གིས་ད་གར་གླུ་ཅིག་བཏང་། ཨ་ནི་འདི་ནས་གུས་པའི་དཀར་སྤྲོ་བསྒྲིགས་བྱས། ཨ་ནི་མཛད་སྒོ་དུ་མ་གྲོལ་བྱས་པའི་སྐབས་ལ་ཡ་ཚང་མ་ལོག་ལ་ཡ་ད་འདུས། ག་སུ་རེད། དེ་ཞིག་གནང་བྱས་ཨ་ནི་གྲོལ་འགྲོ་གི་ཡོད་རེད། ད་མཛད་སྒོ་དེ་བཏང་བྱས་ནས་འདི་འདྲ་ཞིག་གྲོལ་གི་འདུག་ད་དེ་ནས་དམངས་ཁྲོད་ནང་ལོགས་བྱེད་སྒོ་འབྱོར་བ་ད་འདི་ངས་བསྡུས་བསྡུས་ཅིག་ད་དེ་རྒྱས་པར་འདི་གས་ད་ང་ཚོའི་དེང་སང་གི་ད་ཅིག་གི་གཞུང་འབྲེལ་གྱི་ཡིག་ཆ་འདི་ནང་ལ་ཡ་ལོ་གསར་སྔས་མའི་ལོ་གསར་བཏང་སྟངས། ཨ་ནི་ད་ག་ནང་བཞིན་གདུང་ཁང་བླ་མའི་ཚིག་མཛོད་དང་ད་ག་ནང་བཞིན་ ཨ་ནི་ཅིག་ཚིག་མཛོད་ཆེན་པོ་འདྲའི་ནང་དུ་བོད་ཀྱི་ལོ་གསར་སྐོར་ཆ་ཚང་ཅིག་ཡོད་རེད། ད་བཏང་སྟངས་ག་རེ་ཡིན་མིན་ཅིག་ད་ངས་ད་ལྟ་དེ་ས་བཅད་མ་སྟོང་ཙམ་ཅིག་ད་ཅིག་གི་རྒྱུས་མངའ་བྱས་ནས་དེ་ཞུས། ད་དེ་ནས་དམངས་ཁྲོད་ནང་ལོགས་ལ་ད་འདི་རེད། ད་དམངས་ཁྲོད་ཟེར་མི་མང་ནང་ལོགས་ལ་ཡ་ད་ཞོགས་ཀས་ཆུ་ཚོད་དཔེ་དེ་སྔ་པོ་ནས་ཡར་ལངས་རེད་བ། ལངས་ཚར་ད་གཟབ་སྤྲོས་དེ་གས་སྤེལ། ཨ་ནི་དེའི་སྒང་ལ་ཕ་མ་དེ་ཚོས་མི་ནང་གི་ཨ་མ་དེ་ཚོས་ཆུ་ལེན་ག་འགྲོ་གི་གསེར་ཆུ་དངུལ་ཆུ་ནས་ལབ་གི་འདུག་བ། ཁྲོན་པའི་ནང་བྱས་ཆུ་ལེན། ཨ་ནི་ཆུ་གསུམ་སྒང་ལ་ཁ་བཏགས་གཡོག་ཆུ་དང་པོ་ལེན་ནས་གསེར་ཆུ་དངུལ་ཆུ་ཡར་གཏོར། ཨ་ནི་དེའི་སྒང་ལ་ཡིན་གཅིག་མིན་གཅིག་ཆུ་ལེན་ག་འགྲོ་དུས་ལག་པ་ལ་ཐེ་བ་རེ་བྱས། དེའི་ནང་ལ་ཁ་ཟས་རེ་བྱས་རེད་བ། གཅིག་ཕུལ། དེ་གཅིག་གི་ཁྲོན་པའི་སྒོ་འགྲམ་དེ་བྱས། ཆུ་འཁྱེར། འོ་དེ་འདྲས་ཡར་ཡོང་། ཨ་ནི་འདི་ལ་གནས། དེ་ནས་ཨ་ནི་དེའི་རྗེས་ལ་ཡ་ཨ་ནི་ནང་ལ་ཡ་ཕྱིན་བྱས་ཏེ་ཡ་སྐུ་མཆོད་པའི་སྐབས་ལ་ཡ་ཨ་ནི་མི་ཚང་མ་ལ་ཡར་ལངས་ཚར་དང་སྔས་དང་པོ་འདུག་བ། གྲོ་ཐུག་སྤྲད་ཀྱི་འདུག་བ། གྲོ་ཐུག་གྲོ་ཐུག་དེ་རྟེན་འབྲེལ་ཚུལ་གྱིས་གྲོ་ཐུག་སྤྲད། ཨ་ནི་དེ་ནས་དེའི་གཞུག་གུ་དེ་ལ་ཡ་ཨ་མི་ཚང་མ་ཡར་ལངས་ཚར་དང་ལོ་གསར་བཀྲ་ཤིས་བདེ་ལེགས་ཟེར་བྱས་ལབ། ཨ་ནི་དེའི་སྒང་ལ་ཡ་མི་རྒན་ཤོས་ཀྱི་རེད་བ། མར་དེ་དུས་ཙམ་ནས་ཨ་ནི་དེ་ནས་ང་ཚོ་སྔས་མ་བོད་ལ་བསྡད་པ་ཡིན་ན་ཇ་རེ་ཅིག་བཏུང་། ཇ་བཏུང་ཚར་ད་ག་ཨ་ནི་ལོ་ཕྱེ་མར་གྱི་སྒང་ལ་ཡ་ག་སུ་རེད། ད་ང་ཚོ་ཕྱེ་མར་ཡོད་རེད་བ། དེའི་སྒང་ལ་ཡ་ཅིག་མི་རྒན་ཤོས་བྱས་ནས་པ་ཕ་ཡིན་ན་ནང་པ་ཕ་ཨ་མ་དང་དེ་ནས་མར་སྐུ་མག་པ་མནའ་མ་ཨ་མ་དང་སྤུ་གུ་ཅིག་རྒན་ཤོས་རྩིས་བྱས་ནས་ལོ་གསར་བཀྲ་ཤིས་བདེ་ལེགས་ཟེར་དེ་རེད་བ། དེ་ན་ཕྱེ་མར་ལ་ཡ། ད་ནི་ང་ཚོ་ཅིག་ལབ་ཡ་རེད། དེའི་ནང་ལ་ཡ་ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་བརྟན་པར་ཤོག་དུས་བཟང་དར་ཚོད་ཁྲ་རོང་རོང་ཡོང་བར་ཤོག་ཟེར་ཅིག་དེ་འདྲས་ཅིག་སྨོན་ཚིག་རེ་ཞིག་འདུག་ཕྱེ་མར་ཟས་ཚར་ད་མར་གྲལ་འཁོད། ཕ་མ་རྒན་ཤོས་སྐུ་རིམ་གྲལ་འཁོད། གྲལ་འཁོད་ནས་ཨ་ནི་དེ་ནས་ཆང་སྐོལ་སྤྲད་རེད་བ། དེ་དང་པོ་གྲོ་ཐུག་དེ་ནས་ཆང་སྐོལ། དེ་ནས་ཨ་ནི་ཁ་ཟས་དེ་གས་ཟས། ཨ་ནི་འོ་འདུག་སེ་བྱས་བྱས་མི་ཚང་གཅིག་དེ་ནས་ཨ་ནི་དེ་གས་ད་ཅིག་ཞོགས་ཀས་དེ་མཛད་སྒོ་ཚར་གི་རེད་བ། མཛད་སྒོ་ཚར་བ་ད་ནང་གི་བྱེད་སྟངས་ཚར་སོང་། ནང་པ་ཕ་དང་ཨ་མ་དང་ཨ་ནི་ཅིག་བུ་ཡིན་ནའི་ད་སུ་ཡིན་ནའི་སྔ་མོ་ང་ཚོ་བོད་ལྷ་སར་བསྡད་དུས་ཡིན་གཅིག་མིན་གཅིག་གཙུག་ལག་ཁང་འགྲོ་གི་རེད། གཙུག་ལག་ཁང་བསྡད་དུས་ཞོགས་ཀས་སྔ་པོ་ནས་ཕྱིན། གཙུག་ལག་ཁང་སྒོ་མ་ཕྱེ་གོང་དེ་གང་ག་སྒོ་འགྲམ་ལ་སྒུག་སྒོ་ཕྱེ་ད་ཡར་ནང་ལོགས་ཕྱིན། ཨ་ནི་གཙུག་ལག་ཁང་འགྲོ་དུས་ཡིན་གཅིག་མིན་གཅིག་ལག་པ་ལ་ཡ་ཨ་ནི་ཅིག་གི་ཡང་ཁ་ཟས་འདྲ་འདྲ་ཅིག་གི་དཀོན་མཆོག་ལ་ཡ་ཕུལ་ཡག་གི་ཅིག་བྱས། ཨ་ནི་དེ་བ་ཞོགས་ཀས་དེ་ལ་ཡ་དེ་འདྲས་ཕུལ། དེ་དུས་ལྷ་ས་དེ་བ་ཡིན་ན་འབྲས་དཀར་སླེབས་ཀྱི་རེད། ཞོགས་ཀས་ཀྱི་ཅིག་ལྷ་རྒྱལ་ལོ་ཟེར་ཨ་ནི་འབྲས་དཀར་བཞེས། འབྲས་དཀར་ལས་ཡིན་གཅིག་མིན་གཅིག་འབྲས་དཀར་ལས་སོང་ནང་སྒོ་འགྲམ་ལ་སླེབས། ཁོ་ལ་ཡ་ཁ་ཟས་རེ་བྱས། རྔན་པ་རེ་བྱས། ཨ་ནི་མི་ཚང་འབྱོར་པ་ཆེ་ཆུང་ཁ་ཤས་ཀྱིས་པེ་ཤག་འདྲ་སྤྲད་འདི་བྱེད་ཀྱི་ཡོད་རེད། ད་གང་ལྟར་འདུག་བྱས་ཚར་ནས་ཨ་ནི་མང་ཆེ་མཆོད་མཇལ་བྱས། མཆོད་མཇལ་ནས་ཚུར་འཁོར་དུས་ནང་ལྷོད་ལྷོད་བྱས། ཨ་ནི་ཇ་ཆང་རོལ་བྱས་བསྡད། ཨ་ནི་དེ་ནས་ད་ལྟ་ཅིག་གི་དགའ་རོགས་ཕྱིན་ནས་ཨ་ནི་ཚ་ཏིང་ལབ་ཀྱི་ཡོད་རེད། ད་དེང་སང་ཕྱི་མ་ཆུ་ཚོད་10་ཕྱེད་ཀ་ཟེར་བ་རེད། སྔ་མ་ཡིན་ན་ཚ་ཏིང་ཉིན་གུང་བྱས། ཨ་ནི་ཅིག་སྔ་མོའི་འགྲོ་སྟངས་བྱས་པ་རེད་བ། དེ་འདྲའི་ཆེད་ལ་ཡ་ཨ་ནི་མི་ཚང་མ་ལོག་གི་ལོ་གསར་ཚེས་པ་1་དེའི་ཞོགས་ཀས་དེ་ལ་ཕྱེ་མར་འཁྱེར་བྱས་ར། བུ་དང་བུ་མོ་མག་པ་དང་མནའ་མ་ག་རེ་ཡོད་ནའི་དེ་གས་ལག་པ་ལ་ཡ་ཕྱེ་མར་དང་ཆང་འཁྱེར། གྲོང་པ་ཕན་ཚུན་ཕར་ཚུར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཕྱེ་མར་རྐྱང་རེད་དང་འདྲེ་རྐྱང་རེད། ད་དེ་ལོ་གསར་ཚེས་པ་1་ལ་འདུག་བྱེད་ཀྱི་ཡོད་རེད། ད་དེ་ལོ་གསར་དེ་བ། ཚེས་པ་2་དེ་ཁོ་ད་ང་ཚོའི་གཞུང་འབྲེལ་བརྩིས་པ་ན་ཁོ་རྒྱལ་པོ་ལོ་གསར་བྱས། ད་དེ་དུས་བོད་སྐྱབས་མགོན་རིན་པོ་ཆེ་བོད་ཀྱི་རྒྱལ་པོ་ཡིན་པའི་རྒྱུ་མཚན་གྱི་ཆ་ནས་དེ་དུས་རྒྱལ་པོ་ལོ་གསར་བྱས། དེ་དུས་དེའི་ཉིན་མོ་དེ་ལ་ཡ་ད་བཀའ་བློན་ནས་བྱས། བོད་གཞུང་བཀའ་བློན་ནས་དེ་དྲུང་དཀྱུས་ཡན་དེ་གའི་ཚང་མ་ལོ་དེའི་ཉིན་མོ་དེ་རྒྱ་ལོའི་ཆས་སྤེལ་དགོས་ཡོད་རེད། ད་ཡིན་གཅིག་མིན་གཅིག་བཀའ་བློན་ད་ལོ་གསར་ཉིན་མོ་དེ་གཅིག་པོ་མ་གཏོགས་ནམ་རྒྱུན་རྒྱ་ལོའི་ཆས་སྤེལ་གནང་གི་ཡོད་ས་མ་རེད། གཞན་པ་དེ་ཚོ་ཡིན་ན་མཛད་ཆེན་ཁག་ཏུ་བར་རྒྱ་ལོའི་ཆས་སྤེལ་གྱི་འདུག་ག་དེ་འདྲས་ཅིག་ཕེབས། ཨ་ནི་དེ་ནས་རིན་ཆེན་ཚེས་པ་ཟེར་ཏེ་རིན་ཆེན་ཡང་སྔ་མ་ཆོས་རྒྱལ་སྐབས་ཀྱི་ཆས་འདི་གཉིས་ཆོས་ཡ་ད་ཁོ་ན་གཉིས་ཀྱི་ཆས། ཨ་ནི་དེ་གའི་དཔོན་རྩིས་བཅས་དེ་གང་ལྟར་ཨ་ནི་ཆང་འདྲེན་པ་གཉིས་དང་དཔོན་རྩིས་པ་གཉིས་ཟེར་བྱས། ཨ་ནི་རིན་ཉེས་པ་བྱས་བྱིངས་13་འདི་འདྲས་ཅིག་གིས་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས། ཨ་ནི་དེ་རྩེ་རྣམ་རྒྱལ་གྲྭ་ཚང་གི་དབུ་མཇུག་ནས་ད་གསུང་བསམ་དེ་གའི་གྲྭ་པ་20་སྐོར་ནས་ཞལ་འདོན་ཚིག་དམ་བཅས་ནས་སྐུ་མདུན་ལ་རྒྱལ་སྲིད་སྣ་བདུན་ཕུལ་ཡག་ད་དེ་འདྲས་ཀྱི་ཆོ་ག་བྱེད་ཀྱི་ཡོད། ད་དེ་ང་ཚོ་རྡ་རམ་ས་ལ་ཡ་ཚོམས་ཆེན་ནང་ལ་ཡི་གེ་ཚེ་གཏོར་སྒྲུབ་པ་ད་ག་ཡ་ཅིག་བྱེད་བསྡད་ཀྱི་འདུག་བ། འོ་འདི་གས་ད་ཚུལ་ཅིག་རེད། འདི་ནས་འདིའི་ཚབ་ལ་ཡ་ཨ་ནི་དགེ་བཤེས་ལྷ་རམས་པའི་ནང་ནས་ཀྱི་ད་གིན་ཞུས་པ་འདི་ནང་ནས་ཨ་ནི་མཇལ་ཁ་རིང་པོ་དང་གནང་ཡག་ད། དེ་ནས་གར་པས་གར་འཁྲབ་ཡག་བྱེད་རེད་བ། འོ་དེ་འདྲའི་ལུགས་སྲོལ་བྱེད། འདི་དུས་ཙམ་ནས་འདིའི་ཉིན་མོ་འདི་ལ་ཡ་ད་ལྟ་ད་དུང་བོད་ནང་ལ་ཡིན་ན་སྔ་མ་འདི་ཞུ་ད་སྐྱབས་མགོན་རིན་པོ་ཆེ་ཕྱག་བཏབ་རྒྱ་གར་ད། ཨ་ནི་བོད་དེ་གཅིག་གོ་དེ་དུས་རང་བཙན་རྒྱལ་ཁབ་ཡིན་པའི་མཚོན་རྟགས་ཚབ་ལ་རྒྱ་ནག་བལ་ཡུལ་ཁ་ཆེ་འབྲས་ལྗོངས། ད་ག་ནང་བཞིན་འབྲུག་པ་དབྱིན་ཇི། དེ་འདྲས་ཀྱི་ད་བཀྲ་ཤིས་མཚོན་རྟགས་ཕུལ་མཁན་ཡོད་པ་ད། ཨ་ནི་ཁོང་ཚོ་ལ་ཡ་དེ་དུས་སོང་། དེ་ནས་དུ་སྐུ་མདུན་སྐུ་ཚེ་ཕུལ་ཚར་གྱི་རེད་པ། ཨ་ནི་དེ་འདྲའི་རྗེས་ལ་ཡ་ཨ་ནི་དེའི་མཛད་སྒོ་དེ་གྲོལ་འགྲོ་གི་འདུག་ད་དེ་ཚེ་སྔ་མོ་སྔ་མོ་ཅིག་ལ་ཡ་ཅིག་འདུག་ད་དེ་སྔ་མ་དེ་ལ་གནམ་གྲུ་ཐག་རྩེ་ཟེར་མཁན་ཅིག་ད་པོ་ཏ་ལའི་ཤར་ཆེན་གྱི་ཡང་སྟེང་ནས་མར་ཞོལ་རྡོ་རིང་བར་དུ་ཡིན་མ། ཐག་པ་སྒང་ནས་ཐག་ཤུབས་བཏང་ཞིག་དེ་འདྲས་ཡོད་རེད་ལབ། ད་ཡིན་ནའི་པར་འདྲ་ན་འདུག་ད་འདི་རྒྱལ་བ་སྐུ་ཕྲེང་13པའི་སྐབས་ལ་ཡ་ད་འདི་ཉེན་ཁ་ཆེན་པོ་འདུག་འདི་ཡག་པོ་མི་འདུག་བྱས་ནས་འདུག་མཚམས་བཞག་པ་དེ་འདྲས་ཀྱི་བཤད་ཡག་འདུག་ད་དེ་ནས་ཤིང་རིན་པོ་ཆེ་སྒང་ལ་ཡ་པི་ཙི་སོགས་ཅིག་རྩེ་བྱེད་ཡག་དེ་འདྲས་ལུགས་སྲོལ་རེ་བྱས། འདུག་བྱས་རྗེས་ཨ་ནི། དེའི་ཉིན་མོ་དེ་ལོ་གསར་གཉིས་པ་ད་འདུག་རྫོགས་འགྲོ་བར། ད་ལོ་གསར་གྱི་དམངས་ཁྲོད་ནང་ལོགས་ལ་ཡ་སྤྱིར་བཏང་དེའི་ཉིན་མོ་དེ་ད་སོ་སོ་དགའ་ཉེ་བློ་དགའ་དང་ནང་མི་སྤུན་ཀྱག་དེ་ག་ལ་ཡ་ཕར་ཚུར་མགྲོན་འབོད་བྱེད་རེས་བྱས་བྱས་རེད་བ། ཨ་ནི་ཕར་ཚུར་ཁ་ལག་བཏང་ག་ཅིག་ལོ་གསར་ཚེས་པ་1ལ་འགྲོ་གི་མི་འདུག་བ། ལོ་གསར་ཚེས་པ་2སོ་སོའི་ཕ་མ་དང་སྤུན་ཀྱག་སྤུ་གུ་མནའ་མ་མག་པ་དེ་འདྲ་ཕར་བཏང་བ་ཡིན་ན་དགའ་ཉེ་བློ་དགའ་དེ་ཕར་ཚུར་འཛོམས། ཨ་ནི་དེའི་ཉིན་མོ་དེ་གཞས་ཞབས་བྲོ་བཏང་ཨ་ནི་ཁ་ལག་བཏང་ཅིག་ད་སྤྱིར་བཏང་བྱས་ན་དེ་འདྲ་ཅིག་རེད། ད་དེ་ནས་ལོ་གསར་གྱི་ཚེས་པ་3པ་དེ་ལ་ཡ་ད་ལྟ་ང་ཚོ་ཚེས་གསུམ་ལོ་གསར་དང་ཆོས་སྐྱོང་ལོ་གསར་བསྟན་སྐྱོང་ལོ་གསར་ད་ལོ་གསར་འདི་འདྲ་མི་འདྲ་གང་ལྟར་ཚེས་གསུམ་ཟན་རིལ་ཟེར་འདྲ་བྱས་ཡོད། ད་དེ་དུས་བོད་གཞུང་གིས་ད་ཡི་གེ་གཅིག་རྩེ་ཕོ་བྲང་དུ་བ་ལ་ཡ་གཅིག་བརྟག་དཔྱད་ནང་ལོགས་ལ་ཡ་ད་འདི་འདྲ་ཚོའི་ཟས་གསུམ་བྲིས་འདྲ་བྱས་ཡ་འདི་འདྲའི་ཐོག་ནས་ད་གང་ལྟར་གཙོ་བོ་འདི་འདི་རེད། ལྷ་ཆོས་སྐྱོང་སྲུང་མ་ལ་ཡ་བསང་གསོལ་བཏང་ཡ་དང་གཟབ་གསོལ་བྱེད་ཡ་འདི་འདྲའི་ལུགས་སྲོལ་ཅིག་རེད་འདུག་དེ་འདྲའི་ཅིག་བཏང་ནས་ཨ་ནི་འདིའི་བྱས་རྗེས་འདིའི་སྐབས་དེ་ལ་ཡ་ད་མང་ཆེ་འདི་རེད་ཤག་དེའི་ཉི་མ་དེ་ལ་ཡ་དེའི་ཉི་མ་ཚེས་གསུམ་དེ་ལས་གྲོང་ཇའི་སྐབས་ལ་ཡ་གསོལ་སྟོན་རྒྱས་པོ་ཞིག་གནང་གི་ཡོད་ས་རེད། ཡི་གེ་ད་དེ་དུས་ཡི་གེ་རྩེ་ཕོ་བྲང་ལ་གྲོང་ཇ་ཚོགས་ཀྱི་རེད་པ། དེ་དུས་གསོལ་ཆེན་ཚར་བའི་རྗེས་ལ་ཡ་ཨ་ནི་དེ་དུས་ལྷ་མོ་གཙོས་པའི་གཟབ་གསོལ་གནང་བའི་རྗེས་ལ་ཡ་ཨ་ནི་གཙོ་བོ་སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་ལ་ཡ་རྐྱེན་ཡོད་མེད། ཨ་ནི་ཆོས་སྲིད་ཀྱི་མཛད་འཕྲིན་དུ་བ་ལ་ཡ་དེ་འདྲའི་རྟགས་མཚན་པ་ནི་ག་རེ་ཡོད་མེད། དེ་འདྲའི་བཟོ་ཅིག་ད་ཅིག་གནང་གི་ཡོད་ས་རེད། འདིའི་ཉིན་མོ་དེ་ཤོད་སྐོར་ཟེར་དུས་ད་ང་ཚོ་བཀའ་ཤག་དེ་དུས་ཙམ་ནས་ཤོད་སྐོར་ཟེར་དུས་ཙམ་ནས་བཀའ་ཤག་ད་དེ་གའི་ལས་བྱེད་ཆུང་ཀུ་རེ་སྐྱ་བོ་དེ་ག་ཡོད་རེད་པ། དེ་གས་མང་ཆེ་གནས་ཆུང་ལ་ཕེབས། གནས་ཆུང་ལ་གཟབ་གསོལ་གནང་ཡ་ད་འདི་ཅི་འདྲའི་ལུགས་སྲོལ་ཞིག་འདུག་དེ་ནས་བྱས་ཨ་ནི་འདིའི་སྐབས་ལ་ཡ། ཕྱི་དྲོ་ཡ་རྩེ་ཕོ་བྲང་རྒྱབ་ལོགས་ད་རྫོང་རྒྱབ་ཀླུ་ཁང་ཟེར་མཁན་ཅིག་ཡོད་རེད། འོ་འདིའི་ནང་ལ་ཕེབས། ཨ་ནི་འདིའི་ནང་ལ་ཕེབས་ཙང་ཨ་ནི་ཀོ་ལྷ་རྒྱལ་དེ་བཞུགས་གྲལ་བཀའ་བློན་ད་དང་འདི་གའི་གོང་ལས་ག་སོ་རེད། ང་ཚོའི་ད་གཞུང་གི་དཔོན་རིགས་དེ་གའི་ཚོ་བཞུགས་གྲལ་འཁོད་ཚར་བའི་རྗེས་ལ་ཡ་ག་གྲུབ་པའི་ག་རུ་འཁྲབ། མདའ་པ་དེ་གའི་མདའ་རྒྱག་ཡས་ཀྱི་མདའ་གཞུ་རྩེ་ཡ་འདྲའི་ལུགས་སྲོལ་རྩེ་ཡ་ད། དྲུང་རིགས་ཚང་མ་དེ་དུས་གླ་ཆ་ལས་ཁུངས་ནང་ནས་ནི་སྐུ་སོ་སོའི་གོ་གནས་ལ་དཔག་པའི་རྩེ་གཅིག་ལས་བདག་གནང་ཡ་ད། ཨ་ནི་དེ་ནས་ཕོ་བྲང་པོ་ཏ་ལ་འདི་གའི་གང་གི་མཛད་སྒོ་ཚར་བ་དེ་བསང་གསོལ་བྱས། བསང་གསོལ་ཕོ་བྲང་པོ་ཏ་ལ་ལ་ཁ་ཕྱོགས་ལྷ་རྒྱལ་སྐྱེས་སུ་འདི་འདྲའི་འཐེན་འདི་གནང་གི་ཡོད་ས་རེད། དམངས་ཁྲོད་ནང་སྤྱིར་བཏང་ལོ་གསར་ཚེས་པ་3ཉི་མ་འདི་ལ་ཡ་ད་ཁོ་འདི་ན་རེད། ད་ཁག་གཅིག་གཉིས་རེད། སྤྱིར་བཏང་མི་ཚང་མ་ལོག་གི་འདིའི་ཉི་མ་འདི་ལ་ཡ་ཁང་པའི་ཐོག་ཁའི་སྒང་ཡོང་། དར་ལྕོག་རྙིང་པ་དེ་གི་མར་ཕབ། དར་ལྕོག་གསར་པ་ཡར་བསྒར། འདི་བསང་གསོལ་དང་ཀྱེ་ཀྱེ་སོ་སོ་ལྷ་སོ་བསང་གསོལ་དང་དར་ལྕོག་གང་གཅིག་གཅིག་ཡོད་རེད། ན་གྲོང་གསེབ་དང་ཞིང་པ་འདི་གའི་འདིའི་ཉི་མ་དེ་ད་ལོ་གསར་ཚེས་པ་3སྤྱིར་བཏང་གཞུང་འབྲེལ་བྱས་ནས་རྫོགས་འགྲོ་གི་ཡོད་རེད་པ། གཞུག་གུ་འགྲིག་ཡོད་རེད་དེ། ཡང་ཁ་ཤས་ཀྱིས་ཡང་ཚེས་པ་15ཙམ་བར་དུ་བསྡད་མཁན་དེ་ཡོད་རེད་པ། ད་ཡིན་ནའི་གྲོང་གསེབ་འདི་གའི་མང་ཆེ་འདིའི་ཉི་མ་དེ་ལ་ཡ་ཨ་ནི་གཅིག་གིས་གླང་མགོ་དང་བོང་གུ་དང་དེ་ཚོ་ལ་མཁལ་མ་བརྒྱབ། འདི་གའི་རྨོན་པ་རྒྱག་ས་ཞིང་ཁའི་ནང་ཁྲིད་གཟབ་སྤྲོས་སྤེལ། ཁོང་ཚོ་ལ་ར་སྐོར་གང་དུ་བ་ལ་མ་རྒན་འདྲེ་བརྒྱབ། ཆང་ཕུད་ཆང་ཕུད་བྱས། ཨ་ནི་རྨོན་པ་གཅིག་རྨོན་པ་རྒྱག་གི་རྟེན་འབྲེལ་ཙམ་གྱིས་འོ་དེ་འདྲའི་གཅིག་ལུགས་སྲོལ་གཅིག་བྱས་བྱས། ད་དེ་དུས་ནི་ཚེས་པ་3ལ་ཡ་བསང་དང་ལྷ་རྒྱལ་སྐྱེས་སུ་འཐེན། འདུག་བྱས་རྫོགས་འགྲོ་བ་རེད། ད་རྡོག་རྡོག་བྱས་ན་འདི་འདྲ་རེད། ལགས་སོ། ཨ་ནི་ཚེ་རིང་དབང་ཕྱུག་ལགས། ཨ་ནི་དེ་རིང་གི་ང་ཚོའི་གི་གླེང་མོལ་གྱི་ལས་རིམ་འདིའི་ནང་ལོགས་ལ་ཡ་ང་ཚོའི་ལོ་གསར་ངོ་སྤྲོད་གནང་བ་དེ་ལ་ཡ་ལོ་གསར་རེད། ད་ག་ནང་བཞིན་གྱི་གཞུང་འབྲེལ་གྱི་ལོ་གསར་སྲུང་བརྩི་ཞུ་སྟངས་རེད། ད་ག་ནང་བཞིན་གྱི་དམངས་ཁྲོད་ནང་སྲུང་བརྩི་ཞུ་སྟངས་རེད། དགུ་གཏོར་ཚེས་གཏོར་སྲུང་བརྩི་ཞུ་སྟངས་དེའི་སྐོར་ལ་ཡ་ངོ་སྤྲོད་རྒྱས་ཤིང་རྒྱས་པ་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། བོད་ཀྱི་ལོ་གསར་དགའ་སྟོན་ཉིན་མོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་སྐྱེས་ཆེན་དམ་པ་རྣམས་དང་གཞིས་བྱེས་གཉིས་ཀྱི་བོད་རིགས་སྤུན་ཟླ་ཡོངས་ལ་མཛད་འཕྲིན་སྔར་ལྷག་རྒྱས་པ་དང་བྱ་བ་ལམ་ལྷོང་ཡོང་བའི་བཀྲ་ཤིས་སྨོན་འདུན་དང་བཅས་ད་རིང་གི་གསར་འགྱུར་ལས་རིམ་ད་ག་ཞུ་མཚམས་བཞག་གི་ཡིན། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ་2140བོད་ཟླ་12པའི་གནམ་གང་དང་ཕྱི་ལོ་2014ཟླ་བ་3པའི་ཚེས་1རེས་གཟའ་སྤེན་པ་འབྱུང་འཕྲོད་ས་ཆུ་འཁྱིལ་བའི་འཕྲོད་སྦྱོར་བཟང་། གནམ་གང་ནི་ལོ་རྙིང་པའི་ཉིན་མཐའ་མ་དང་ལོ་གསར་པའི་སྐྱ་རེངས་ལྟ་བུ་ཡིན། དེ་ཉིན་ལོ་གསར་གྱི་རྟེན་འབྲེལ་མཚོན་པའི་དངོས་པོ་རྣམས་དངོས་སུ་སྒྲིག་གཤོམ་གནང་རྒྱུ་དང་། དངོས་པོ་ནང་ནས་གལ་ཆེ་ཤོས་ནི་ཕྱེ་མར། སྡེར་ཁ། ལུག་མགོ། ལུས་ཕུད་བཅས་ཡིན་པའི་བཤད་སྲོལ་ཡང་འདུག་ཁྱད་པར་ལོ་ཟླ་སྟག་ཡོས་གླང་གསུམ་ལ་བཟང་བ་ཞེས། འོན་ཀྱང་གལ་ཆེ་དུད་འགྲོའི་རིགས་མི་རུང་བས་འཛེམ་པ་གནང་དགོས། མར་ངོ་གསོ་སྦྱོང་འཁེལ་བས་འདུལ་བ་འཛིན་པ་རྣམས་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ཉིན་མོ་ཡིན། བོད་ཟླ་དང་པོའི་ཚེས་1དང་སྤྱི་ལོ་2014ཟླ་བ་གསུམ་པའི་ཚེས་2རེས་གཟའ་ཉི་མ། བོད་ཟླ་དང་པོ་ནི་གསོ་དཔྱད་ལུགས་ཀྱི་ལོ་འགོ་ཡིན། ལོ་དེའི་ནང་དམིགས་བསལ་རྩུབ་པའི་ལོ་རྟགས་དང་ཞབས་རིམ་བཅས་སྨན་རྩིས་ཁང་གི་ལོ་ཐོ་ནང་གསལ་བས་རྣམ་པ་ཚོ་དོ་སྣང་ཡོང་བ་ཞུ། ཉིན་རྒྱབ་ཕྱག་ཚོད་2དང་སྐར་མ་15ནས་འབྱུང་འཕྲོད་བཟང་བར་འགྱུར་གྱི་ཡོད། ཚེས་1ནི་མགྲོན་གྱི་གནམ་སྒོ་ཡིན་པས་ཁྱིམ་ལ་མགྲོན་འབོད་བྱེད་མི་རུང་བས་ཐུགས་སྣང་གནང་དགོས། ཐུགས་རྗེ་ཆེ།